ཡ་ཁྱོད་ཚོ་དྲི་བ་འདུག་ལབ་ན་གཏོང་དོ་ཁྱེད་ཡ་ངེད་ཚོ། ཁྱོད་ཚོ་འཛིན་གྲྭ་དངོས་སུ་སླེབས་པའི་གི་ཕན་ཐོགས་ག་རེ་ཡོད་ཟེར་ན་དྲི་བ་ཁ་ཐོག་ཁ་ཐོག་གཏོང་ཆོག་རོ། རྒན་ལགས་ད་ལྟ་དེ་ཚོགས་ལམ་ཁ་ཚ་དེ་རྒན་ལགས་ད་ལྟ་དེ་ཞིག་གསུངས་སོང་། ད་ལྟ་དེ་སྟོང་ཉིད་མངོན་སུམ་དུ་རྟོགས་དུས་ལབ་ཡ་དེ་འོན་ཏེ་ག་འདྲས་མངོན་སུམ་རྟོགས་སྟངས་ག་འདྲས་ལབ་པ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཟེར་ལབ་ཡོང་དུས་མངོན་སུམ་དུ་རྟོགས་དང་མ་རྟོགས་ཟེར་བ་དེ་མངོན་སུམ་དང་དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་དང་མ་རྟོགས་ཁྱད་པར་ག་འདྲས་ཕྱེ་གི་རེད་ཟེར་བ་ཡིན་ན་འདི་འདྲས་ཕྱེ་གི་རེད། དཔེར་ན། ང་ཚོ་བསམ་བློ་བཏང་ནས་ཡུལ་ཐག་རིང་པོ་ཨ་ནི་ས་ཐག་རིང་པོ་ཆུག་བསྡད་ཆོག་ཨ་ནི་ཀྱི་ཡུ་རོབ་ལུང་པ་ལ་ཡོད་ཆོག་ད། ཨ་ཧྥེ་རི་ཁའི་ལུང་པ་ལ་ཡོད་ཆོག་གནས་ཚུལ་དེ་ཚོ་ཧ་གོ་འོང་དུས་གཟིགས་ལ་མ་ཟེར་གྱི་མ་གཏོགས་ཧ་གོ་ཐུབ་ཡོད་མ་རེད་ང་ཚོ། ག་རེ་ཟེར་བ་ཡིན་ན། དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་ཡོད་རེད། མངོན་སུམ་རྟོགས་ཐུབ་ཡོད་མ་རེད། གཟིགས་ལ་མ་ཟེར་མ་གཏོགས་རྟོགས་མི་འདུག་ཨ་འདྲའི་བསམ་བློ་གཏོང་བསྡད་དུས་ད་དེ་འདྲའི་འདྲ་བོ་ཡིན་གྱི་རེད་ད་ཞེ་པོ་ཅིག་ད། གཟིགས་ལ་འགྲོ། ད་འདིའི་སོ་སོའི་ནང་ལོགས་ལ་ཨ་ནི་ཀྱི་ཅ་ལག་དང་ཅོག་ཙེ་དང་ཕོར་པ་འདི་ཚོ་མཐོང་ཡོང་དུས་མངོན་སུམ་དུ་རྟོགས་ཡོད་རེད། མིག་ཤེས་ཀྱིས་མངོན་སུམ་དུ་རྟོགས་ཡོད་རེད། ཁྱད་པར་དེ་རེད། ད་སྟོང་ཉིད་དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་ཡོང་དུས། ང་ཚོ་ད་ལྟ་ཨ་ཧྥེ་རི་ཁའི་ལུང་པ་དང་ཡུ་རོབ་ཁུལ་གྱི་གནས་སྟངས་དང་མི་དང་ས་ཆ་དང་དེ་ཚོ་ཧ་གོ་ན་ཡང་གཟིགས་ལ་མ་ཟེར་ཧ་གོ་འདུག་སྟོང་ཉིད་དེ་འདྲས་ཀྱི་ཧ་གོ་རེད་ལབ་པ་ད་དེ་ཚུགས་འདྲ་བོ། སྟོང་ཉིད་མངོན་སུམ་དུ་རྟོགས་ལབ་འོང་དུས་ད་ལྟ་ང་ཚོ་གི་ཅོག་ཙེ་དང་ཕོར་པ་དང་གཟིགས་ཏིག་ཏིག་གི་མིག་མཐོང་འདུག་དེ་ནང་བཞིན་གྱི་མཐོང་རེད་ལབ་ད་ཡིད་ཀྱི་ཤེས་པས་སྟོང་ཉིད་དུ་མཐོང་ཚུལ་དེ། ཧ་གོ་སོང་། ཨ་ནི་སྟོང་ཉིད་རྟོགས་པ་གི་སོ་སོ། སྟོང་ཉིད་རྟོགས་པ་དེ་སོ་སོ་གི་ག་འདྲས་ཧ་གོ་རེད་ཡ། སོ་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 སྟོང་ཉིད་རྟོགས་ཡིན་བསམ་ནས་ནོར་སྲིད་རོ། ཨ་ལས་ད་དེ་སྟོང་ཉིད་རྟོགས་ཡོད་མ་རེད། ཡིད་དཔྱོད་ཙམ་གྱི་གོ་བ་རྙེད་ཟེར་ལབ་པ་རེད། ད་སྟོང་ཉིད་ཀྱི་ཡིན་ན་མ་ན་བསམ་དེ་ནོར་འགྲོ་ཡ་དེ་སྟོང་ཉིད་རྟོགས་ཡོད་མ་རེད། དེ་གི་དེ་གནས་སྐབས་ལ། ཨ་ནི་སྟོང་ཉིད་ཁྱོད་སྟོང་ཉིད་རྟོགས་ཤག་ཟེར་ལབ་དེ་དཔྱོད་པ་དེ་ད་དེ་ག་ལོ་ཅིག་མཐའ་གཅིག་ཏུ་ད་དེ་རྟོགས་རེད་རྟོགས་མ་རེད་ལབ་ནས་དབྱེ་བ་སྤེལ་མཁན་དེ་སུས་སྤེལ་ཐུབ་ར་ནི། ད་དེ་སོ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 ་གི་དེ་འགྲོ་ཡ་རེད་ད། ཨ་ནི་སོ་སོ་སློབ་སྦྱོང་ལ་བརྟེན་ནས་དེ་རེད་ད། ཨ་ནི་སོ་སོ་ཞེ་དྲག་ཞེ་དྲག་གི་མེད་ཅེས་ང་རང་ང་རང་ཞིག་རྟོགས་ཡིན་བསམ་ན་ཨ་ནི་བཞག་འདུག་བཞག་བཞག་ར། ད་འདི་འདྲས་ཀྱི་རེད་ད། དེ་ཁྱེད་ནས་དེ། ཨ་མདོ་དགེ་འདུན་ཆོས་འཕེལ་གྱིས་འདྲ་བོ་ཞེ་པོ་ཅིག་ལབ་ཡོད་རེད། དཔེ་ཁྱོད་རང་གིས་ད་ལྟ་དྲི་བ་དང་གཏོང་བ་ནང་བཞིན་ལབ་ཡོད་རེད། སོ་སོ་སྐྱེ་བོ་ལ་ཚད་མ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད་ཨ་མདོ་དགེ་འདུན་ཆོས་འཕེལ། ཀླུ་སྒྲུབ་དགོངས་རྒྱན་ཟེར་ཡག་དེ་དཔེ་ཆ་ཅིག་བརྩམས་ཡོད་རེད། ཀླུ་སྒྲུབ་དགོངས་རྒྱན་ལ་དགོངས་པ་བརྒྱན་པ་ཟེར་ལབ་ཡོད་རེད། ལབ་ཡག་ད་དེ་ལབ་ཡོད་རེད། དེ་ཀླུ་སྒྲུབ་ལ་དགག་པ་བརྒྱབ་ཡོད་རེད། ད་གང་ལྟར། ཚིག་དེ་དཔེ་ཆ་དེ་བརྩམས་ཡོང་དུས་ཀླུ་སྒྲུབ་དགོངས་རྒྱན་ཟེར་བྲིས་ཡོད་རེད། དེའི་ནང་ལོགས་ལ་ཨ་ནི། ད་ལྟ་དེ་ཚད་མ་འགོག་པའི་གི། སོ་སོ་སྐྱེ་བོ་ལ་ཚད་མ་ཟེར་བ་ཁྱོན་ནས་ཡོད་མ་རེད་ཟེར། སངས་རྒྱས་དང་དེ་ཚོ་ཚད་མ་ཡོད་ན་ཡོད་ཟེར། ང་ཚོ་ལ་ཚད་མ། མི་གང་ག་ལ་ཚད་མ་ཡོད་རེད་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ཟེར་ལབ། ག་འདྲས་བྱས་ནས་དཔེ་བཞག་རེད་ཟེར་བ་ཡིན་ན། མི་གཅིག་གིས་ལུག་གཅིག་ཁྲིད་ནས་འགྲོ་འགྲོ་བ་ཡིན་ན་ཟེར་ལབ། མི་གཅིག་ལུག་གཅིག་ཁྲིད་འགྲོ་འགྲོ་ན་དེ་ནས་མར་ཚུར་འགྲོ་དུས་མི་གཅིག་ཐུག་སོང་ན། ཡ་ཁྱི་གཅིག་ཁྲིད་དོ་ག་རེ་བྱེད། ཁྱི་དེ་ཁྲིད་ནས་ག་ཡིན་ཟེར་ལབ་པ་ཡིན་ན། ཁྱོད་ག་ཡོད་དྲན་གི་རེད་ཟེར་ལབ་རེད། ང་ལུག་ཁྲིད་དེ་དུས་ཁོ་ཁྱི་ཁྲིད་འདུག་ཟེར། ཁོ་སྨྱོ་མེད་འགྲོ་དྲན་གི་རེད་ཟེར་ལབ་དང་པོ་དེ་ལ། དེ་ནས་མར་འགྲོ་དུས་མི་གཉིས་པ་ཁྱོད་དུ་ཡ་དེ་ནས་ཁྱི་གཅིག་ཁྲིད་དོ་ག་རེ་བྱེད་ཡིན་ཟེར་ན། འོ་ད་དེ་ག་རེ་དྲན་གི་རེད་ཟེར་ལབ། ད་དེ་མི་གཅིག་གིས་དེ་ཁྱི་རེད་ལབ་སོང་། གཉིས་ཀྱིས་ཁྱི་རེད་ལབ་སོང་། ད་དེ་ཁྱད་མཚར་ག་རེ་ཡིན་གྱི་རེད། ལུག་དེ་ལ་ཡག་པོ་ཅིག་བལྟ་གི་རེད་ཟེར་ལབ་ཁོ་རང་། ད་ཁོ་དོགས་པ་ཟ་ས་ཡོད་རེད་ལབ། ཨ་ནི་དེ་ནས་མར་ཚུར་འགྲོ། ད་མི་གཅིག་འགྲོ་ན་མི་གསུམ་པ་ཅིག་ཐུག་ཡ་ཁྱི་ཁྲིད་དེ་ག་ཡིན། ད་དེ་སྨྱོ་མེད་འགྲོ་ཟེར་ལབ། ལུག་དེ་ད་རོགས་སླེབས་ནས་བྲོས་གི་རེད་ཟེར་ལབ། ཁོ་གཅིག་འདྲེ་འདྲ་བོ་ཅིག་རེད་ཤག་དྲན་ནས། དགེ་བཤེས་ལགས། ཨའོ། དགོངས་དག་དགོངས་དག་དེ་དགེ་བཤེས་ལགས་ལིང་ད་རེས་ལིང་དེ་སླེབས་མ་སོང་། ད་ལྟ་ཛུམ་ནང་ལ་ད་རིང་འཛིན་གྲྭ་ག་ཅིག་ལིང་དེ་ཨ་ནི་མི་ཁ་ཤས་ཡང་ལིང་དེ་སྒུག་བསྡད་ཡོད་ཀྱི་རེད། དགོངས་དག་ངས་ད་ལྟ་དེ་རིགས་ལམ་འཛིན་གྲྭ་ང་སྒུག་བསྡད་ཡིན་པ། བྱས་ཙང་ད་དེ་དཔེ་བཞག་སོང་། ད་ངས་གཏོང་ཡོད་ག། མགྱོགས་པོ་གཏོང་ཡོད་ག། རེད། ཁོ་ཚོ་ཁ་ཤས་ཡོད་རེད་ཡ། དེ་ང་ཚོ་ལམ་རིམ་འཛིན་གྲྭ་ནང་ལ་ཡོང་མཁན་ཨ་ཅག་ཡི་ག་ཁོ་ཚོ། འོ་ཡ། ད་ཅི་འགྲོ་ཤག་ཡིན་ད། ད་གང་ལྟར་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་འདྲ་བོ་ཅིག་ལབ་ཡོད། ད་ལྟ་ཁྱོད་རང་དྲི་བ་གཏོང་ཡིན་ནོ་ཡིན། སོ་སོ་སྐྱེ་བོ་ཟེར་བ་དེ་ཚད་མ་ཁྱོན་ནས་ཡོད་མ་རེད་ཟེར་ལབ། ད་ཁོ་ཚད་མ་ཟེར་ཡ་ཁྱོན་ནས་ཡོད་མ་རེད། ད་མི་དེ་ལུག་དང་པོ་ཁྲིད་དུས་མི་གཅིག་ཐུག་དུས་ཁྱི་ཁྲིད་འདུག་ཟེར་ལབ། གཉིས་པ་ཐུག་འོང་དུས་ཁྱི་ཁྲིད་འདུག་ལབ། གསུམ་པ་ཐུག་དུས་ཁྱོད་ཁྱི་ཁྲིད་ནས་ག་ཡིན་ཟེར་ན། མི་དེ་ལུག་ཡིན་པ་དོགས་པ་ཟ་ནས་ད་རང་ལ་ལུག་དེ་དུ་བ་ལ་གཏོང་ནས་བྲོས་འགྲོ་གི་རེད་ཟེར་ལབ་ཁོ། ད་དེ་དུག་འདྲེ་འདྲ་བོ་ཅིག་ཡིན་ས་རེད་དྲན་ནས་ཞེ་ཐག་ཆོད་ནས་བྲོས་གི་རེད་ཟེར། དེ་ག་རེ་ཧ་གོ་གི་རེད་ཟེར་ན། ཚད་མ་ཟེར་བ་དེ་སོ་སོ་སྐྱེ་བོ་ལ་ཚད་མ་ཟེར་བ་དེ་ཡོད་མ་རེད་ལ། སོ་སོ་སྐྱེ་བོ་ཚད་མ་སོ་སོ་སྐྱེ་བོ་རྒྱུད་ལ་ཚད་མ་ཟེར་བ་དེ་ཡོད་ན་ཚད་མེད་ཀྱི་མཚན་ཉིད་ལ་མི་སླུ་བ་ལབ་དགོས་རེད་ལ། མི་སླུ་བ་ཡིན་ན་ད་ག་རེ་བྱས་ནས་ཁོ་ཁྱེད་དེ་ལོག་དེ་སྟོང་ནས་གྲོལ་གི་རེད། རྒྱུ་མཚན་ཁོ་རང་མེད་པ་ཟེར་ལབ་རེད། འོ་དེ་འདྲ་བོ་རེད། ད་ཁྱེད་རང་ལབ་ཡ་དེ་སོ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 ་ཡིན། མགོ་འཁོར་སྲིད་གི་རེད། ད་དེ་འདྲ་ཅིག་ལབ་རེད་ད། དེ་འདྲ་བོ་འདྲ་བོ་རེད། ད་ཡིན་ན་ཡང་ཚད་མ་ཟེར་བ་དེ་ད་སོ་སོ་གི་འདི་རེད་འདུག་བསམ་པའི་གི་ཐག་འདྲ་བོ་ཆོད་པ་ཅིག་ཨ་ནི་མིའི་གི་རྒྱུ་མཚན་འདྲ་བོ་ཅིག་ལབ་པ་ཡིན་ན། གལ་སྲིད་ལབ་པ་ཡིན་ན་འོ་དེ་ད་མ་རེད། ང་རང་གི་ཧ་གོ་དེ་ཅོ་ད་ག་རང་ཡིན་བསམ་བསྡད་པ་ཅིག་ཧ་གོ་བ་ཡིན་ན་ཚད་མེད་རྟོགས་པ་དེ་ཧ་གོ་ཡོད་ས་རེད། ད་གནད་འགག་དེ་ཐུག་ཡོད་རེད། ཐུག་ས་དེ། རང་རིག་རང་རིག་ཟེར་ཡ་ཅིག་མང་པོ་ལབ་བསྡད་འདུག་དཔེ་ཆའི་ནང་ལོགས་ལ། རང་རིག་ཟེར་བ་ཅིག་མང་པོ་ལབ་ཡིན་པ། ངེད་ཚོ་རང་རིག་ཟེར་བ་ཅིག་མང་པོ་ལབ་ཡིན་པ། རང་རིག་གོ་དང་མི་གོ་ཟེར། ད་ད་ལྟ་ཁྱོད་རང་ལབ་ཡ་དེ་ཐུག་ཡོད་རེད། སོ་སོ་ཧ་གོ་ཡོད་པ་ཡིན་ན། སོ་སོ་ཧ་གོ་བ་དེ་ག་འདྲས་བྱས་ཏེ་ཧ་གོ་གི་རེད། ཁྱོད་རང་དྲི་བ་དེ་རེད། སོ་སོ་ཧ་གོ་ཡོད་པ་ཡིན་ན། དཔེར་ན་སྟོང་ཉིད་སོ་སོ་གིས་རྟོགས་ཡོད་པ་ཡིན་ན། སོ་སོ་སྟོང་ཉིད་རྟོགས་པ་དེ་ག་འདྲས་བྱས་ན་ཧ་གོ་གི་རེད་ཟེར་བ་དེ་དྲི་བ་རེད། དེ་བྱས་འོང་དུས་རང་རིག་ཟེར་བ་དེ་ཧ་གོ་གི་རེད་ཟེར་ལབ་པ་རེད་ད། ཧ་གོ་མཁན་གྱི་བློ་དེ། སོ་སོ་གི་སྟོང་ཉིད་རྟོགས་བསྡད་པ་དེ་སོ་སོའི་རྒྱུད་ཀྱི་རང་རིག་དེ་ཧ་གོ་དགོས་རེད། ད་རང་རིག་གི་ཧ་གོ་ཡོད་མེད་ག་འདྲ་བྱས་ན་ཁྱབ་ད་ཤེས་ཀྱི་རེད་ཟེར་ན། ད་ལྟ་སོ་སོ་དོན་དག་དེ་ཁ་ཧ་གོ་འོང་དུས་རྗེས་སུ་དེ་དྲན་གྱི་འདུག་པ་ཡིན་ན། ཨ་ནི་ཚད་མེད་ཀྱི་རྟོགས་དེ་ཡོད་རེད། ཚད་མེད་རྟོགས་དེ་མ་གཏོགས་དེ་འདྲ་བཞག་དགོས་རེད། རྟོགས་མེད་ན་རྗེས་སུ་དྲན་ཡ་ཅིག་ཡོད་མ་རེད་ཟེར་ལབ་པ་ད། འདི་ལུགས་ག་རེ་ལ་རེད་དགེ་བཤེས་ལགས། ཆ་ཚང་གཅིག་པ་རེད་ད། གང་ག་དྲན་པ་སྐྱེ་ཚུལ་དེ་ཆ་ཚང་གཅིག་པ་རེད། རང་རིག་ཡོད་དེ་མེད་ཟེར་བ་དེ་རང་རིག་འདོད་མཁན། རང་རིག་མི་འདོད་མཁན་ཐལ་འགྱུར་བ་དང་། བྱེ་བྲག་སྨྲ་བ་གཉིས་དེ་གིས་རང་རིག་འདོད་མ་རེད། གཞན་པ་དེ་ཚོ་རང་རིག་འདོད་རེད། དྲན་པ་སྐྱེ་བ་དང་ཚད་མ་འདོད་ཚུལ་ཁོ་ཚོ་གཅིག་པ་རེད་གང་ག་དེ་རེད་ད། ཨ་ནི། རྗེས་སུ་དྲན་པ་སྐྱེ་འདུག་པ་ཡིན་ན་ཁྱོད་རང་། ཨ་ནི་ཚད་མེད་ཀྱི་ཧ་གོ་དེ་ཡོད་རེད་ཟེར་ལབ། རྗེས་སུ་དྲན་ཡག་འདུག་པ་ཡིན་ན། དྲན་ཡག་ག་གེ་མི་འདུག་ན་ཚད་མེད་རྟོགས་ཡོད་མ་རེད་ཟེར་ལབ། ཚད་མེད་ཧ་གོ་བ་དེ་གོ་དང་མ་གོ་དེ་ལ་བལྟ་དགོས་རེད་ཟེར་ལབ། རྗེས་སུ་དྲན་པ་སྐྱེ་བ་འདུག་དང་མི་འདུག་བལྟ་དགོས་རེད་ཟེར་ལབ། ད་དེ་ཡིན་ན། དགེ་བཤེས་ལགས། ང་ཚོ་ད་ལྟེ་བ་དེ་བདག་མེད་མངོན་སུམ་དུ་རྟོགས་དགོས་རེད་བ། ཨོ། འོ་དེ་ད་ལྟ་ང་ཚོས་ན་བེ་སིག་དེ་ང་ཚོས་ག་འདྲ་ཟེར་ནས་བསམ་བློ་བཏང་དགོས་ཀྱི་རེད། བདག་མེད་རྟོགས་ཡས་ཀྱི། ཨ་ནི་ད་ལྟ་ཚད་མེད་བློ་ཚད་མ་དེ་ཚོ་ད་ཡག་ཡག་རེད་ད། རེད་རེད། ད་ཚང་མ་རྣམ་རྟོག་རེད་ད། ད་ལྟ་མི་དེ་ག་རེ་ཟ། མི་ཁྱི་ཁྲིད་འགྲོ་བ་དེ་དང་པོ་གཅིག་བྱས་གཉིས་པ་བྱས་ཁོ་བརྟན་པོ་མི་འདུག་ཁོ་རང་ཁོ་རང་ལ་ནི་ཁོ་རྣམ་རྟོག་སྐྱེ་ར། ཨོ་ད་ཡིན་ས་མ་རེད་བསམ་ར། རེད་རེད། རྣམ་རྟོག་དེ་ཁོ་ལ་ད་ང་ཚོ་བློ་ཚད་མ་ཅིག་རག་མི་འདུག་ཚད་མས་ངེས་མི་འདུག་དེ་རེད་དེ། ད་བདག་མེད་ཟེར་བ་དེ་ག་འདྲས་བྱས་ན་བསམ་བློ་གཏོང་གི་རེད་ཟེར་བ་ཡིན་ན་རེད་བ། བདག་མེད་བདག་མེད་ཟེར་བ་དེ། བདག་ཟེར་བ་དེ་དང་པོ་ངོས་ཟིན་དགོས་རེད་བ། བདག་ཟེར་བ་དེ་དང་ང་ཟེར་བ་དེ་དང་གང་ཟག་ཟེར་བ་དེ་གཅིག་པ་བཞག་ཡོད་རེད་རོ། གཅིག་པ་བཞག་ཡོད་རེད། ཨ་ནི་ཕྱི་རོལ་པའི་གི་དཔེ་ཆའི་ནང་ལོགས་ལ་ཐ་སྙད་ལ་བདག་ཟེར་ལབ་རེད། གང་ཟག་ཟེར་ལབ་རེད་རོ། དཔེ་ཆའི་ཐ་སྙད་ལ། ང་ཚོ་ནམ་རྒྱུན་ང་རང་ལབ་རེད་རོ། ང་དང་ཁོ་རང་ལབ། ང་དང་ཁོ་རང་ཁོ་རང་ལབ་རེད། བི་ཡིང་ཟེར་ཡ་དེ་ནི་ང་ཟེར་བ་དེ། དེ་བྱས་འོང་དུས་ཕྱི་རོལ་པའི་གི་བདག་ཟེར་བ་དེ་དང་ང་ཟེར་བ་དེ་རྟག་པ་རེད། ཨ་ནི་རྒྱུ་ལ་བརྟེན་ཡོད་མ་རེད། ཨ་ནི་ཆ་ཤས་ལ་བརྟེན་ཡོད་མ་རེད་ཟེར་བ་དེ། ཨ་ནི་ཕྱི་རོལ་པའི་གི་བདག་ཟེར་བ་རེད་རོ། དེའི་བདག་དེ་ཡོད་མ་རེད་ཟེར་བ་དེ་བདག་མེད་ཟེར་བ་དེ་རེད། ད་དེ་མེད་པ་རེད་འདུག་ཨ་ནི་བདག་ཟེར་བ་དེ་མི་རྟག་པ་ག་འདྲས་རེད་འདུག་རྟག་པ་མ་ཡིན་པའི་གི་རྒྱུ་མཚན་ག་རེད་འདུག་རྒྱུ་ལ་བརྟེན་པའི་གི་རྒྱུ་མཚན་ག་འདྲས་རེད་འདུག་བདག་ཟེར་བ་ད་ང་ཚོ་ཡོད་ར། ད་ང་ཚོ་འདྲ་བོ་ཡིན་ན་ཨ་ནི་རྟག་པ་རེད་མི་འདུག་མ་ཡིན་པའི་རྒྱུ་མཚན་ག་རེད་འདུག་ང་ཚོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་འདུག་ཤི་འགྲོ་གི་འདུག་ཨ་ནི་རྒྱུ་ལ་བརྟེན་འདུག་ཕ་མ་ལ་བརྟེན་ནས་སྐྱེ་གི་འདུག་ལས་ལ་བརྟེན་ནས་སྐྱེ་གི་འདུག་བསམ་པའི་གི་བསམ་བློ་དེ་གཏོང་། ཨ་ནི་ཆ་ཤས་མང་པོ་ཅིག་ཕྱེ་ཡག་འདུག་ཟེར་དེ་འདྲའི་བསམ་བློ་གཏོང་དགོས་རེད། བདག་མེད་བསམ་བློ་གཏོང་དུས། ལགས་སོ། རང་བཞིན་གྱིས་གྲུབ་པས་སྟོང་བཞག་འོ་དེ་དེ། དེ་ཐལ་འགྱུར་བའི་སྐད་ཆ་དེ་རེད་བ། དེ་འོག་སྐྱེ་འགྲོ་ཡིན་ད་ང་ཚོ་ད། ལགས་སོ། རང་རྒྱལ་གྱི་རིགས་ཅན་རྣམས་ཀྱིས་ཚོགས་ལམ་ཆེན་པོ་མན་ཆད་དུ་བསྐལ་ཆེན་100ལ་སོགས་པའི་བར་དུ་ཚོགས་བསགས་ནས། སྦྱོར་ལམ་དྲུག་ནས་མི་སློབ་ལམ་གྱི་བར་སྟན་ཐོག་གཅིག་ལ་མངོན་དུ་བྱེད། ད་ཁྱོད་ཚོ་ཁ་ཅིག་དེ་ལ་རྗེས་ལྷག་འོ་ཟེར། ག་རེ་ཟེར་ན། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཟེར་རེད་རོ། རང་རྒྱལ་ཟེར་བ་དེ་གི་བསྐལ་ཆེན་100ཡི་ཚོགས་བསགས་ནས་དགྲ་བཅོམ་པའམ་དགྲ་བཅོམ་པ་ཆགས་རེད་ལབ་རོ། ཐར་པ་ཐོབ་རེད་ལབ་རོ། ད་དགྲ་བཅོམ་པ་ཟེར་ན་མ་ད་ཐར་པ་ཐོབ་རེད། ད་དེ་ཐར་པ་ཐོབ་དུས་ག་འདྲས་ཐོབ་རེད་ཟེར་ན། ང་ཚོ་ལམ་དེ་ལ་ཤེས་བྱེད་ལྔ་བྱས་ཡིན་པ། ལམ་ལྔ་ཟེར་ལབ་ཡིན་པ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་བྱས་ཡིན་པ། ད་དེ་ཅིག་འོང་། ཚོགས་ལམ་ཟེར་བ་དང་པོ་དང་པོ་དེ་ར་དང་པོ་དང་པོ་དེ་གནས་སྐབས་སུ་བསོད་ནམས་ཀྱི་ཚོགས་ཆ་ཚང་བསགས། ཨ་ནི་སྒོམ་གྱི་རྒྱབ་དུས་སྒོམ་རྒྱབ་ཐེངས་གཅིག་གིས་ཐར་པ་ཐོབ་འགྲོ་གི་རེད་ཟེར་ལབ་ད་ཁོང་རང་གི་བཤད་ཚུལ་དེ་རེད་འདུག་ལགས་སོ། ལམ་ནས་ཡང་ལོག་རྒྱག་རེད། ལགས་སོ། ད་དེའི་འོག་མ་དེ་ཉན་ཐོས་ཀྱི་རིགས་ཅན་ཟེར། ཉན་ཐོས་ཟེར་བ་དེ་ཡང་ཚོགས་གསོག་ཐོག་ཏུ་ཏོག་ཙམ་འདྲ་གི་མ་རེད། བྱེ་བྲག་སྨྲ་བས་ད་འདི་ཚོ་ཞེ་པོ་ངེས་ཀྱི་མ་རེད། ཁོ་སྤྱིར་བཏང་ག་འདྲས་སུ་བལྟ་བཞག་ན་ང་ཚོ་གྲུབ་མཐའ་གོང་མ་དེ་ཚོ་ལོག་ལ་ཤེས་ཀྱི་རོགས། ང་ཚོ་གྲུབ་མཐའ་གོང་མ་དེ་ཚོ་འདི་འདུག་གི་མ་རེད། འདི་དབྱེ་ཚུལ་དེ་ཤེས་ཀྱི་མ་རེད། ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་སློབ་ལམ་བཞི་ཀའི་གནས་སྐབས། སློབ་ལམ་བཞི་ཟེར་བ་དེ་ག་རེ་ཟེར་ན། ཡ་སློབ་ལམ་བཞི་བྱས་བཞག་དེ་སུ་ཡིན་ན་བྱེད་ཀྱི། སློབ་ལམ་སློབ་པ་ལ་སློབ་བཞིན་པའི་གི་ལམ་ལོ། སློབ་པའི་ལམ་ཟེར་བ་རེད་དགེ་བཤེས་ལགས། སློབ་པའི་ལམ་བཞི་ཟེར་བ་རེད། སློབ་པའི་ལམ་བཞི། སློབ་ལམ་བཞི་ལ་ནི། ཨ་ནི་མི་སློབ་ལམ་མ་བརྩིས་ན་སློབ་པའི་ལམ་བཞི་དེ་ཚོ་ཡིན་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ། ཞེ་སྡང་ཚང་མ་སློབ་སློབ་རེད། ད་ཐ་མ་དེ་ལས་དེ་མི་སློབ་ཟེར་དེ་ཁོ་དེ་ལ་ལོབ་དེ་སློབ་ལམ་བཞི་དེ་ག་རེ། མཐོང་ལམ་སྒོམ་ལམ་ཡིན། སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སྒོམ་ལམ་བར་དུ་བཤད་ན། དང་པོ་ཚོགས་ཀྱི་ལམ་བྱེད་རོ། ཨ་ལ་ཚོགས་ལམ། སྦྱོར་བའི་ལམ་བྱེད་རོ། གསུམ་པ་མཐོང་བའི་ལམ་བྱེད་རོ། བཞི་པ་སྒོམ་པའི་ལམ་བྱེད་རོ། ལམ་བྱེད་དེ་དེ་གཅིག་ད་དེ་བཞི་ཀའི་གི་གནས་སྐབས་སུ་བསོད་ནམས་ཀྱི་ཚོགས་བསགས་དགོས་རེད་ཟེར་ཉན་ཐོས་ཟེར་བ་དེ་རོ། ཉན་ཐོས་ཟེར་བ་དེ་དེ་བཞི་ཡི་གནས་སྐབས་སུ་སྒོམ་རྒྱག་ཡང་བསོད་ནམས་ཚོགས་བསགས་ཡང་སྒོམ་རྒྱག་ཡང་བསོད་ནམས་ཚོགས་བསགས་ཨེ་འདྲ་འགྲོ་གི་རེད། རང་རྒྱལ་ཟེར་བ་དེ་དེ་མ་རེད། བསོད་ནམས་ཚོགས་དང་པོ་ཆ་ཚང་བསགས། དེ་ནས་སྒོམ་རྒྱབ་དེ་ཅིག་སངས་རྒྱས་ཤག་རེད། ད་ཁོ་རང་གི་བཤད་ཚུལ་གྱི་རོ་དེ་ཅིག་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་སློབ་ལམ་བཞི་ཀའི་གི་གནས་སྐབས་སུ་ཚོགས་བསགས་ཀྱི། ཚོགས་ཟེར་བ་དེ་བསོད་ནམས་ཀྱི་ཚོགས་ལབ་པ་རེད། བསོད་ནམས་ཀྱི་ཚོགས་ཟེར་བ་དེ་ག་རེ་བཞག་གི་རེད་ཟེར་ན། སྦྱིན་པ་གཏོང་བ་དེ་བསོད་ནམས་ཀྱི་ཚོགས་རེད། བཟོད་པ་སྒོམ་པ་དེ་བསོད་ནམས་ཀྱི་ཚོགས་རེད། ཨ་ནི་ཚུལ་ཁྲིམས་བསྲུང་བ་དེ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་ཟེར་བ་དེ་སྒོམ་རྒྱག་ཡ་སྐོར་དེ་ཚོ་ཡེ་ཤེས་ཀྱི་ཚོགས་ལབ་རེད། བསོད་ནམས་ཀྱི་ཚོགས་དེ་ཡེ་ཤེས་ཀྱི་ཚོགས་ཟེར་ལབ་དུས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཁྱད་པར་ཅི་ཡིན་ཟེར་ན། སྒོམ་རྒྱག་ཡ་གི་རིགས་དེ་ཚོ། ཨ་ནི་ཀྱི། བརྟག་དཔྱད་བྱེད་ཡ་གི་རིགས་དེ་ཚོ་ལ་ཡེ་ཤེས་ཀྱི་ཚོགས་ལབ་རེད། ཨ་ནི་མི་ལ་རོགས་པ་བྱེད་ཡ་དང་ཕན་ཐོགས་ཡ་དང་བཟོད་པ་སྒོམ་ཡ་དང་ཚུལ་ཁྲིམས་བསྲུང་ཡ་དང་དེ་ཚོ་ལ་བསོད་ནམས་ཀྱི་ཚོགས་ལབ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཁྱད་པར་ཅི་ཡིན་ཟེར་བ་ཡིན་ན། རྗེས་མ། སྐྱེ་བ་རྗེས་མ་སངས་རྒྱས་འགྲོ་དུས། ཨ་ནི། གཟུགས་པོ་འདི་ཚོ་གྲུབ་བྱེད་ཀྱི་རེད་འདུག་བ་ཡིན་ན། ལུས་པོ་གྲུབ་བྱེད་ཀྱི་རེད་འདུག་ན་དེ་ལ་བསོད་ནམས་ཀྱི་ཚོགས་ཟེར་ལབ་རེད། ཨ་ནི་མིན་ནས། ཅིག་ཤེས་རབ་དང་དེ་འདྲའི་གི་ཅིག་ཤེས་རབ་ཡག་པོ་ཡོང་ཡག་དང་ཅིག་དེ་འདྲའི་གི་རེད་སྐྱེ་ཡག་རེད་འདུག་ན་ཡེ་ཤེས་ཀྱི་ཚོགས་ལབ་རེད། རེད་བ། ཡེ་ཤེས་ཚོགས་དང་བསོད་ནམས་ཚོགས་གཉིས་ཟེར་བ་དེ་ཁྱད་པར་ཏོག་ཙམ་ཏོག་ཙམ་ཧ་གོ་ན། ད་སླེབས་དེ་སླེབས་རེད། ད་རིམ་པས་མར་སླེབས་རེད་ང་ཚོ། གནས་སྐབས་སུ་ཚོགས་བསགས་ཀྱི་འཕགས་ལམ་ཐོབ་ནས། འཕགས་ལམ་ཟེར་བ་དེ་འཕགས་པའི་ལམ་ཟེར་ལབ་རོ། ཁྱད་པར་དུ་འཕགས་པ་ལབ་རོ། ཁྱད་པར་དུ་འཕགས་པ་ག་རེ་ཟེར་ན། སོ་སོའི་སྐྱེ་བོ་ཟེར་ལབ་རོ། ང་ཚོ་ordinary being ཟེར་ཡ་ཅོ། དེ་ལས་ཁྱད་པར་དུ་འཕགས་པ་ཟེར་ལབ་རོ། དེ་ལས་ཁྱད་པར་དུ་འཕགས་པ་ཟེར་ལབ་ཡོང་དུས་ག་རེ་ཟེར་ན། ཚོགས་ལམ་གྱི་གནས་སྐབས་དང་སྦྱོར་ལམ་གྱི་གནས་སྐབས་སུ་སོ་སོའི་སྐྱེ་བོ་རེད། སོ་སོའི་སྐྱེ་བོ། སོ་སོའི་སྐྱེ་བོ་ཟེར་བ། ཨ་ནི་མཐོང་ལམ་དང་སྒོམ་ལམ་མི་སློབ་ལམ་བཟུང་སྟེ་འཕགས་པ་ཟེར་ལབ། ད་དེ་བཟུང་སྟེ་ཁོ་རང་ཚོ་ཁྱད་པར་དུ་འཕགས་པ་ཟེར། འཕགས་ལམ་འཕགས་ལམ་ཟེར་ལབ་འོང་དུས་འཕགས་པ་འཕགས་པ་ཟེར་ལབ་འོང་དུས་ག་རེ་འཕགས་པ་ལབ་དགོས་རེད་ཟེར་ན། ང་ཚོ་བརྩི་དུས་དེ་འདྲ་བརྩི་དགོས་རེད། ལམ་ལ་བརྩི་དགོས་རེད། ནམ་རྒྱུན་དུ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་གང་ཟག་ཚོགས་ལམ་སྦྱོང་བརྡར་བྱས་བསྡད་པ་དང་སྦྱོར་ལམ་སྦྱོང་བརྡར་བྱས་བསྡད་པའི་གནས་སྐབས་སུ་ཨ་ནི་སོ་སོ་སྐྱེ་བོ་ལབ་དགོས་རེད། སོ་སོ་སྐྱེ་བོ་ལབ་དགོས་རེད། ཁོ་རིམ་པ་གཅིག་དམའ་རེད། རིམ་པ་གཅིག་དམའ་རེད་རོ། ད་དེ་ནས་ལས་ཨ་ནི་མཐོང་ལམ་ལས་སྒོམ་ལམ་ལས་མི་སློབ་ལམ་དེ་ཚོ་གང་ག་ལ་འཕགས་པ་ལབ་རེད། དེ་ལས་ཁྱད་པར་དུ་འཕགས་པ་ཟེར། ད་ང་ཚོ་འཛིན་གྲྭ་དཔེར་ན་སློབ་གྲྭ་འདྲ་བོ་ཆ་བཞག་ན་འདི་གཉིས་དེ་འཛིན་གྲྭ་12་མན་ཆད་མར་ཡིན་པ་ཅིག་རེད་བ། འདི་ཡིན་གྱི་college དང་master དང་དེ་ཚོ་ཨ་ནི་PhD ཡར་ཡིན་པ་ཅིག་རེད་བ། སོང་འོ་དེ་འདྲ་ཅིག་རེད། ཁྱད་པར་དུ་འཕགས་པ་ཟེར་ཁོ་དེ་ལས་ལྷག་རེད་བ། དེ་ཅིག་རེད་བ། ཁྱོད་ཚོ་མ་གོ་ཐ་སྙད་མ་གོ་ཅིག་འདུག་བ་ཡིན་ན་དྲི་བ་གཏོང་ཆོག་ཐ་སྙད་དེ་ཚོ་ཡོང་ནས་ཡོང་དུ་ལབ་པ་ཡིན་ན། ཐ་སྙད་མང་ཙམ་བྱས་པ་ཡིན་ན་ཁྱོད་ཚོ་དཔེ་ཆ་ཀློག་པ་ཡིན་ན་ལབ་སོ་གོ་གི་རེད། ཐ་སྙད་དེ་ཚོ་མེད་པ་ཡིན་ན་ཐ་སྙད་དེ་དཔེ་ཁག་པོ་ཆགས་རེད། ཚོགས་ལམ་ཟེར་དུས་ག་ལ་ཚོགས་ལམ་ལབ་འདུག་འཕགས་པ་ཟེར་དུས་ག་ལ་འཕགས་པ་ལབ་འདུག་སོ་སོ་སྐྱེ་བོ་ཟེར་དུས་ག་ལ་སོ་སོ་སྐྱེ་བོ་ལབ་འདུག་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་རེད་འདུག་ད་དེ་དངོས་དུ་ཞེས་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་སློབ་ལམ་བཞི་ཀའི་གནས་སྐབས་སུ་ཚོགས་གསོག་ཅིང་འཕགས་ལམ་ཐོབ་ནས་ཀྱང་། འཕགས་ལམ་ཐོབ་ཚར་ན་ཡང་ཟེར་བ། སྐྱེ་སྲིད་བཅུ་ཡི་བར་དུ་སློབ་ལམ་ལ་སློབ་དགོས་པ་ཡང་ཡོད་པའི་ཕྱིར་ལབ་རེད་རོ། ཨེ་འདྲ་ལབ། མཐོང་ལམ་ཐོབ་ཚར་ན་འཕགས་པ་ཆགས་ཚར་ན་ཡང་ཡང་ཤི་སྐྱེ་བ་ལེན་ཡང་ཤི་སྐྱེ་བ་ལེན་ཨེ་འདྲ་གི་སྐྱེས་པ་དང་གཟིགས་པ་ཟེར་ལབ་རེད། སྐྱེ་སྲིད་བཅུ་བཞི་ཟེར་ལབ་འོང་དུས། སྐྱེ་བ་བདུན་དང་། སྐྱེ་ད་ཀྱི་ལུས་མི་ཡི་ལུས་འདྲ་བ་ཡིན་ན་མི་ཡི་ལུས་བདུན་བྱེད། བར་དོ་བདུན་བྱེད། སྐྱེ་སྲིད་བཅུ་བཞི་ཟེར་དུས་དེ་རེད། རེད་བ། དེ་འདྲའི་གི་སྐྱེ་བ་ ལོ་14་ཙམ་ལེན་དགོས་ཀྱོག་དེ་འདྲ་ཡོད་རེད། འཕགས་ལམ་ཐོབ་ཚར་ན་ལུས་རྟེན་14་ཙམ་ལེན་དགོས་ཀྱོག་ད་ལྟ་ཀུ་ཀུ་དབང་པོ་སྟོར་པོ་སྟོར་པོ་དཔེ་རྣམ་འགྱུར་མེད་ཀྱོག་ཨ་ནི་ཡར་ཅིག་མགྱོགས་པོ་ཁྱོན་ནས་འགྲོ་མ་ཐུབ་མཁན་དེ་རེད་ད། འཕགས་ལམ་ཐོབ་ཚར་ན་ཡང་སྐྱེ་བ་བདུན་ལ་སོགས་པ་ད་དུང་གི་འཁོར་བ་ལ་སྐྱེ་བ་ལེན་དགོས་མཁན་དེ་འདྲ་ཡོད་རེད་ལབ། ཉན་ཐོས་ཟེར་བ་དེ། ད་དེ་ཞེ་པོ་ཞེ་པོ་ཅིག་དེ་འདྲ་རེད། ད་དེ་གོ་ཡ་ཞེ་པོ་ཞེ་པོ་ཡོད་མ་རེད་ང་ཚོ། དེས་ན་ཟེར། དེ་དག་གིས་ཟེར། སངས་རྒྱས་ཀྱི་གཟུགས་ཕུང་སངས་རྒྱས་མ་ཡིན་པར་འདོད་དེ། ད་བྱེ་བྲག་སྨྲ་བ་ཟེར་བ་དེ་དེ་འདོད་ཡོད་རེད་ཁོ་རང་། ང་ཚོ་ཡིན་ན་ནམ་རྒྱུན་སངས་རྒྱས་ཀྱི་གཟུགས་པོ་དེ་ཚོ་སངས་རྒྱས་རེད་ཟེར་ལབ་དེ་རོ། ང་ཚོ་རེད་བ། སངས་རྒྱས་ཀྱི་གཟུགས་པོ་དེ་ཚོ་སངས་རྒྱས་རེད་ལབ་དེ་རེད། ད་བྱེ་བྲག་སྨྲ་བས་སངས་རྒྱས་གཟུགས་པོ་དེ་སངས་རྒྱས་ཁྱོན་ནས་མ་རེད་ཟེར་ལབ། ད་དེ་ཏོག་ཙམ་འདྲ་བོ་ཡོད་རེད་རེད་བ། ཁོ་རང་ཚོ་བསམ་བློ་གཏོང་དུས་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་བཞག་ན་ང་ཚོ་ད་ལྟ་སངས་རྒྱས་རེད་ཟེར་ཁས་ལེན་བསྡད་ཡོད་རེད། མཐོང་ཚུལ་བྱས་ན་ཨ་ནི་ཀྱི་གཟུགས་པོ་སྙུང་ཡོང་བའི་གི་རྣམ་པ་ཡོད་རེད། ན་གི་ཡོང་བའི་གི་རྣམ་པ་ཡོད་རེད། རྒས་གི་ཡོང་བའི་གི་རྣམ་པ་ཡོད་རེད། བྱེ་བྲག་སྨྲ་བའི་ལབ་ཕྱོགས་དང་འདྲ་བོ་ཡོད་རེད། བྱེ་བྲག་སྨྲ་བའི་གི་གཟུགས་པོ་དེ་སངས་རྒྱས་ཁྱོན་ནས་མ་རེད་ཟེར་ལབ་པ་རེད་ཁོ་རང་། ན་ཡ་ཡོད་རེད། ཚ་ཡ་ཡོད་རེད། རྒས་ཡ་ཡོད་རེད། སངས་རྒྱས་ཁྱོན་ནས་མ་རེད་ལབ། གཟུགས་པོ་ཟེར་བ་དེ། ཁོ་རང་གི་རྒྱུད་ཀྱི་ཤེས་པ་དེ་སངས་རྒྱས་རེད་མ་གཏོགས་པ་ལ་གཟུགས་པོ་དེ་སངས་རྒྱས་ཁྱོན་ནས་མ་རེད་ཟེར་ལབ་པ་རེད། བྱེ་བྲག་སྨྲ་བས། དེ་ཏོག་ཙམ་འདྲ་བོ་དང་ང་ཚོ་བྱེ་བྲག་སྨྲ་བའི་གི་ལྟ་བ་དང་ང་ཚོ་གི་བསམ་བློ་དེ་ཏོག་ཙམ་འདྲ་བོ་ཡོད་རེད། ཁོ་ག་རེ་ཟེར་ན། བྱེ་བྲག་སྨྲ་བའི་གི་བསམ་བློ་དེ་དམའ་བོ་དམའ་བོ་དེ་རེད་བ། ཨ་ནི་དེ་ནས་ཡར་སུ་འགྲོ་དུས་མདོ་སྡེ་པ་ཆགས་རོགས། དེ་ནས་ཡར་སུ་འགྲོ་དུས་སེམས་ཙམ་པ། དེ་ནས་ཡར་སུ་འགྲོ་དུས་དབུ་མ་རང་རྒྱུད་པ། དེ་ནས་ཡར་སུ་འགྲོ་དུས་ཐལ་འགྱུར་བ། ཐལ་འགྱུར་བའི་གི་ལྟ་བ་དང་ད་ང་ཚོའི་ལྟ་བ་དེ་དཔེ་ཐག་རིང་པོ་ཆགས་ཡོད་རེད། བློ་ཡུལ་ལ་མ་ཤོང་ཀྱོག་འདྲ་བོ་དེ་འདྲ་སླེབས་ཡོད་རེད། བྱེ་བྲག་སྨྲ་བའི་ལྟ་བ་དང་ང་ཚོའི་ལྟ་བ་འདི་ཏོག་ཙམ་འདྲ་བོ་ཡོད་རེད། ང་ཚོ་སྦྱོང་བརྡར་ཞེ་དྲག་མེད་རོགས། ཁོ་ཚོ་དང་པོ་སངས་རྒྱས་ཆོས་གསུང་འོང་དུས་ཆོས་དང་པོ་གསུང་ས་དེ་རོགས་ཁོ་ཚོ། འཛིན་གྲྭ་དམའ་ཤོས་དམའ་ཤོས་འདྲ་བོ་དེ་རོགས་བྱེ་བྲག་སྨྲ་བ་ཟེར་བ་དེ། ཨ་ནི་ཡར་ཡར་ཡར་འགྲོ་འགྲོ་དུས་ཆོས་དེ་ཤེས་རྟོགས་མ་འགྲོ། དེ་ལྟ་རྒན་ལགས་དེ་ང་རང་ཚོ་ཅིག་ག་ལ་ཨོར་ཌི་ནེ་རི་མི་གི་ཅིག་ཧ་གོ་ས་ར་དེ་ལྟ་དེ་ག་ལ་འོ་ར། སངས་རྒྱས་དེ་གཟུགས་པོ་སངས་རྒྱས་མ་ར། འོ་དེ་བྱེ་བྲག་སྨྲ་བའི་གི་གཟུགས་པོ་སངས་རྒྱས་ཡ་ཡོད་མ་རེད་ལབ་པ། ཐལ་འགྱུར་བ་དང་སེམས་ཙམ་པ་དེ་ཚོ་གཟུགས་པོ་སངས་རྒྱས་འགྲོ་གི་རེད་ལབ་པ། དེ་ག་རེད། ཨ་ནི་ད་སུ་འགྲིག་པ་ད་འགྲིག་རྒྱུ་སུ་ར་ནི། ད་སོ་སོ་གི་བློ་ཡུལ་ལ་ལྟོས་ཡ་རེད། སོ་སོ་ག་རེ་བློ་ལ་འཚམ་པ་འདུག་ན་དེ་ལ་འགྲོ་ཡ་རེད། ཨ་ནི་ཐལ་འགྱུར་བ་ལ་ལྟོས་དགོས་དུས་དཔེ་ཁོ་རང་ད་ཅིག་གི་ཚང་མ་ནས་ད་གང་ལྟར་མཆོག་ཏུ་གྱུར་པ་འདྲ་བོ་ཅིག་གི་སྒང་ལ་གཞི་བཞག་དགོས་རང་ཚོ་ཡིན། ད་བྱེ་བྲག་སྨྲ་བ་འགྲིག་ཡོད་ལབ་པ་ལ་ད་ལྟ་སྐབས་སུ་བབ་པ་རང་ལུགས་འདི་བྱེ་བྲག་སྨྲ་བའི་རང་ལུགས་ཡིན་ཙང་རང་ལུགས་ཡིན་ཙང་ཐལ་འགྱུར་བ་དེ་ཚོ་འགྲིག་རེད་ཟེར་ག་བ་ཡོད་རེད། ད་ལྟ་ལམ་རང་ད་ལྟ་ང་ཚོ་སྦྱང་བཞིན་པ་བྱེ་བྲག་སྨྲ་བའི་ལུགས་རེད་བ། ད་ལྟ་ལོ་དེ་བྱེ་བྲག་སྨྲ་བ་ང་ཚོ་རང་ལུགས་ཆགས་བསྡད་རེད་བ། ད་བྱེ་བྲག་སྨྲ་བ་འགྲིག་རེད་ལབ་དགོས་ཡོད་རེད། རྩོམ་མ་ཡིན་ན། ཐལ་འགྱུར་བ་གིས་འདི་མ་རེད་ལབ་སོང་། དེ་གཞན་པ་དེ་ལབ་སོང་། ཐལ་འགྱུར་བ་སེམས་ཙམ་པ་དེ་ཚོ་སངས་རྒྱས་གཟུགས་པོ་སངས་རྒྱས་རེད་ཟེར་ལབ། བྱས་ཙང་། བྱེ་བྲག་སྨྲ་བས་ཁྱོན་ནས་མ་རེད། སངས་རྒྱས་ཀྱི་གཟུགས་པོ་དེ་སངས་རྒྱས་ཁྱོན་ནས་མ་རེད། ན་ཡ་ཡོད་རེད། ཚ་ཡ་ཡོད་རེད། རྒས་ཡ་ཡོད་རེད་ཟེར་ལབ། ང་ཚོ་གི་ལྟ་དེ་ན་རྒྱལ་བ་རིན་པོ་ཆེ་དེ་འདྲའི་འདྲ་བོ་མཐོང་དང་བྱེ་བྲག་སྨྲ་བའི་ལྟ་བ་དེ་ང་ཚོའི་ལྟ་བ་དང་འདྲ་བོ་ཡོད་རེད། ད་ང་ཚོ་གི་སུའི་གི་འདོད་པ་ཁས་བླངས་དང་མ་བླངས་ད་སོ་སོ་གི་འདོད་པ་རེད། ང་ཚོ་ཐལ་འགྱུར་བ་གི་གཟུགས་པོ་དེ་སངས་རྒྱས་རེད་ལབ་དགོས་རེད། སངས་རྒྱས་རེད་ལབ། སྐུ་གཟུགས་ཐུགས་གསུམ་ཀ་སངས་རྒྱས་རེད་བ་ནི། ད་སེམས་དང་གཟུགས་གཉིས་ནི་གཅིག་གཅིག་གང་བརྩི་བ་རང་ཚོ། སྐྱེ་ག་ཚེ། ལུས། ད་སློབ་གཞན་པ་འགྲོ་ས་རེད། ཡ་ཡ་ད་ག་ལེ་ད་ཡིན་ད། སངས་རྒྱས་ཀྱི་གཟུགས་པོ་སངས་རྒྱས་མ་ཡིན་པར་འདོད་དེ། ད་མ་ཡིན་པའི་རྒྱུ་མཚན་ཤེས་ཡོད་ད་ཁོ་རང་གི། སངས་རྒྱས་གཟུགས་པོ་དེ་སངས་རྒྱས་ཁྱོན་ནས་མ་རེད་ཟེར། ག་རེ་ཟེར་ན། དེ་སྤོང་ཡ་ཡིན་པའི་ཕྱིར་ཏེ་དེ་སྤོང་དགོས་ཀྱི་རེད་ཟེར། དེ་སྤོང་དགོས་རེད། སངས་རྒྱས་གཟུགས་པོ་ཟེར་བ་དེ་སྤོང་ཡ་རེད་ཟེར། སྤོང་ཡ་ཟེར་དུས་སྤོང་དགོས་རེད་ཟེར་ལབ་རོ། ད་ངེད་ཚོ་སྤོང་ཟེར་བ་ཡིན་ན་ག་འདྲས་ལབ། ཀྱེ་ངེད་ཚོ་གི་མེད་པ་བཟོ་དགོས་རེད། རི་མུབ་འདྲ་བོ་བྱེད་དགོས་རེད་ཟེར་བ། དེ་སྔར་གྱི་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ་དག་ཚེ་གཅིག་གིས་བསྡུས་པ་ཡིན་པའི་ཕྱིར། དེ་ག་ལབ་ཡོད་ཟེར་ན་འདི་འདྲས་ལབ་རོ། བྱང་སེམས་སྦྱོར་ལམ་གྱི་གནས་སྐབས་སུ་གོམ་གཅིག་རྒྱབ་དུས་ད་རང་ལ་སངས་རྒྱས་སོང་། མཚན་གཅིག་ལ་སངས་རྒྱས་སོང་ཁོ། བྱེ་བྲག་སྨྲ་བའི་གི་དེ་ལབ་ནོ། ཚོགས་རྫོགས་ཡག་གང་ག་ཚོགས་ལམ་གནས་སྐབས་སུ་བསགས། དེ་ནས་སྦྱོར་ལམ་ཐོབ་འོང་དུས་གོམ་གཅིག་རྒྱབ་དུས་ད་རང་ལ་སངས་རྒྱས་དེ་རེད་ལབ་སོང་། དེ་ཡིན་པ་ཡིན་ཙང་ལུས་དེ་ད་རང་ལ་སངས་རྒྱས་མ་རེད་ཟེར། ཁོ་སྐྱེ་འོང་དུས་སོ་སོ་སྐྱེ་བོ་ཐ་མལ་པ་བྱས་ནས་སྐྱེ་འོང་ཆོག་རོ་བ། ཨ་ནི་དེ་ཡིན་པ་ཡིན་ཙང་ད་ག་རང་ལ་ལུས་རྟེན་དེ་ད་ག་རང་ལ་ཐ་མལ་པའི་གི་ལུས་རྟེན་རང་རེད། རོ། ཨ་ནི་ད་དེའི་གོང་དེ་ཡིན་ད། སྦྱོར་ལམ་པའི་གི་ལུས། དེ་རེད། སྔར་གྱི་སྦྱོར་ལམ་པའི་གི་ལུས་ཟེར་བ། ལུས་ཟེར་བ་དེ་དང་རྟེན་ཟེར་བ་དེ་ཁོ་རང་གཟུགས་པོ་ཆགས་ས་དེ་ལབ་པ་ར། ཚེ་གཅིག་གིས་བསྡུས་པ་ཡིན་པའི་ཕྱིར་ལབ་འོང་དུས། ཁོ་རང་གཉིས་ཚེ་དེ་གཅིག་པ་རེད་ཟེར་བ། སངས་རྒྱས་ཚར་ཆོག་གི་མི་དེ་དང་སྦྱོར་ལམ་པའི་མི་དེ་གཉིས་དེ་ཚེ་གཅིག་རེད་བ་ཟེར་ད་ཁོ། ཨ་མ་གཅིག་ལས་སྐྱེས་ཆོག་རེད་བ་ཟེར་ད་ཁོ། འདི་ཡིན་པ་ཡིན་ཙང་། ཨ་ནི་ལུས་དེ་འགྱུར་བ་ཁྱོན་ནས་སོང་ཡོད་མ་རེད། ལུས་དེ་འགྱུར་བ་ཁྱོན་ནས་མ་སོང་ཙང་དུས་དེ་སྡུག་བསྔལ་བདེན་པ་རང་རེད། ཨ་ནི་ སྤང་བྱ་རེད་ཟེར་བ། ཁྱབ་སྟེ་ད་དེ་ཡིན་དགོས་རེད་ཟེར་བ། བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་ཡིན་པའི་ཕྱིར། བྱང་སེམས་སྦྱོར་ལམ་པ་དེ་ཁོ་རང་ལས་ཉོན་ལ་བརྟེན་ནས་བྱུང་བསྡད་ཀྱི་རེད་དེ་ཡོད་རེད། ལས་དང་ཉོན་མོངས་དབང་གིས་བྱུང་བ་རེད་དེ་ཡོད་རེད། ལས་དང་ཉོན་མོངས་དབང་གིས་བྱུང་བ་དེ་ལ་སྡུག་བསྔལ་བདེན་པ་ལབ་དགོས་ཀྱི་རེད། ཁོ་སྤང་བྱ་བཞག་དགོས་ཀྱི་རེད། ལས་དང་ཉོན་མོངས་དབང་གིས་བྱུང་བ་དེ་ལ་སྤང་བྱ་བཞག་དགོས་ཀྱི་རེད། རོ། དེ་གཅིག་གིས་རོ། དེ་ཚེ་གཅིག་གིས། ད་དེའི་ལོངས་སྤྱོད་རྫོགས་པའི་སྐུ་ཁས་མི་ལེན་ཏེ། དེའི་ལོངས་སྐུ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ། རོ། ལོངས་སྐུ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར། ལོངས་སྐུ་ཟེར་བ་དེ་ང་ཚོ་ག་འདྲས་ཀྱི་ངོས་ཟིན་གྱི་རེད་ཟེར་ན་འདི་ཚོ་རེད། ལྷ་སའི་ཇོ་བོ་དེ་ལོངས་སྐུ་རེད། ང་ཚོ་ལོངས་སྐུ་གི་ཁྱད་གཞི་རེད། ལོངས་སྐུ་གི་ཁྱད་གཞི་ཟེར་ལབ་འོང་དུས། རིགས་ལྔ་དང་དེ་འདྲའི་མནབས་བསྡད་ཀྱོག་དེ་འདྲའི་འདུག་རིགས་ལྔ་དང་དེ་འདྲའི་གོན་བསྡད་ཀྱོག་ལྷ་ཡི་ཆས་འདྲ་བོ་དེ་འདྲའི་གོན་བསྡད་ཀྱོག་དེ་ཚོ་ལ་ལོངས་སྐུ་གི་ཁྱད་གཞི་ལབ་རེད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོད་ཀྱོག་དེ་འདྲའི་ལ་ལོངས་སྐུ་ལབ་རེད། རེད་བ། ཨ་ནི་ལོངས་སྐུ་ལབ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དང་དེ་ཚོ་ལ་ལོངས་སྐུ་ཡིན་ལབ་མ་རེད། ག་རེ་ཟེར་ན་ང་ཚོ་མི་ཡི་རྣམ་པ་དེ་གཅིག་པ་གཅིག་རྐྱང་མཐོང་ཚུལ་གཅིག་པ་གཅིག་རྐྱང་འདུག་བ། འདི་ཚོ་ལ་སྤྲུལ་སྐུ་ལབ་རེད། སྤྲུལ་སྐུ་དང་ལོངས་སྐུ་གཉིས་ལ་ཁྱད་པར་ཡོད་རེད། Enjoyment body ཡིན་ན་ཟེར་ལབ་རེད། ད་ལྟ་དེ་ལོངས་སྐུ་ལ། ད་དེ་བྱེད་འོང་དུས་ལོངས་སྐུ་ཟེར་བ་དེ་ཨ་ནི་ཕི་ལ་ཁོ་གི་ལོངས་སྐུ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ། བྱེ་བྲག་སྨྲ་བས། ག་རེ་ཟེར་བ་ཡིན་ན་ལོངས་སྐུ་གི་སྐད་ཆ་བཤད་འོང་དུས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སོགས་སྐུ་གསུང་ཐུགས་ཐམས་ཅད་སངས་རྒྱས་རེད་དེ་ཀྱོག་འོག་མིན་གྱི་ཞིང་ཟེར་བ་དེ་ལ། ཁོ་རང་གི་སངས་རྒྱས་ཁོ་ན་སྐྱེས་བསྡད་ས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོ་ན་སྐྱེས་བསྡད་ཟེར་གི་དེ་འདྲའི་གནས་ཀྱི་ཡོད་རེད་ལ། དེ་འདྲ་ཁྱོན་ནས་ཡོད་མ་རེད་ལབ་བྱེ་བྲག་སྨྲ་བས། ད་ལྟ་ང་ཚོ་མཐོང་དེ་ཚོ་ག་རེ་ཡོད་བ། ང་ཚོ་གི་འཛམ་གླིང་ལ་ཞེན་པ་སྐྱེ་དེ་འདྲའི་ལོགས་ཀ་འགྲོ་འགྲོ་ས་ཟེར་གི་ཡོད་མ་རེད་ལབ་བྱེ་བྲག་སྨྲ་བས། ལོངས་སྐུ་ཟེར་བ་ཟེར་གི་ཡོད་མ་རེད་ལབ། མཆོག་གི་སྤྲུལ་སྐུ་ཟེར། ད་མཆོག་གི་སྤྲུལ་སྐུ་ལྟ་བུ་བྱ་བ་ཡིན་ན། ཤཱཀྱ་ཐུབ་པ་ལྟ་བུ་ལབ་རོ། མཆོག་གི་སྤྲུལ་སྐུ་ཟེར་ལབ་རོ། མཆོག་གི་སྤྲུལ་སྐུ། སྤྲུལ་སྐུ་ཟེར་ལབ་རོ། མྱ་ངན་ལས་འདས་པའི་ཚེ་རིག་པ་རྒྱུན་ཆད་པར་འདོད་པའི་ཕྱིར། ད་སྐུ་དེ་ལ་རེད། བྱེ་བྲག་སྨྲ་བས་གི། ཉོན་མོངས་སྤངས་ཚར་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་རོ། ད་ཉོན་མོངས་སྤངས་ཚར་ན་དེ་ནི་ཤི་ནས་རྦད་དེ་རྫོགས་ཚར་རེད་ལབ་རོ། ཚུར་སྐྱེ་བ་ཁྱོན་ནས་ལེན་ཡ་ཡོད་མ་རེད་ཟེར་ལབ་རོ། དེ་ནི། འོ་དེ་འདྲའི་བྱེ་བྲག་སྨྲ་བ་ཁོ་རང་གི་ལྟ་གྲུབ་རེད། ད་དེ་མཆོག་གི་སྤྲུལ་སྐུ་ཟེར་བ་དེ། ཨ་ནི་གོང་མ་མྱ་ངན་ལས་འདས་སོང་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ཁོ་ལས་དང་ཉོན་མོངས་ཐམས་ཅད་སྤངས་ཚར་རོ། ཉོན་མོངས་ཐམས་ཅད་སྤངས་ཚར་དུས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། སངས་རྒྱས་འཕགས་པའི། ད་སངས་རྒྱས་འཕགས་པ་ཟེར་བ་དེ་ག་འདྲས་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་ཟེར་རོ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། བདེན་པ་བཞི་ཡི་ནང་གཉིས་བཤད་ཡོད། མ་ལུས་པ་སྤངས་ཀྱང་། སྡུག་བསྔལ་བདེན་པ་སྤངས་རེད། ཀུན་འབྱུང་བདེན་པ་སྤངས་རེད་ཟེར་རོ། དེའི་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་པ་དེ་འགལ་བ་ཡོད་མ་རེད། ཁོའི་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་རེད། སྡུག་བསྔལ་བདེན་པ་སྤངས་ལབ་ཀྱི་རེད་དེ། སྡུག་བསྔལ་བདེན་པ་ཡོད་རེད་ཁོ་རང་རྒྱུད་ལ། ད་དེ་ཁྱད་མཚར་གྱི་ལབ་རེད། སྡུག་བདེན་ལ་དམིགས་པའི་ཉོན་མོངས་མ་ལུས་པ་སྤངས་པས་ན་སྡུག་བདེན་སྤོང་བར་འགྱུར་བའི་ཕྱིར། སྡུག་བདེན་སྤོང་སྤོང་ཟེར་ན་མ་ཟེར་ན། ཉོན་མོངས་སྤོང་བ་ད་ག་རང་ལ་སྡུག་བདེན་སྤོང་ལབ་དགོས་རེད། ཁོ་རང་རྒྱུད་ལ་སྡུག་བདེན་ཡོད་ན་སྐྱོན་གང་ཡོད་མ་རེད། ཁོ་རང་གི་ཕུང་པོ་དེ་སྡུག་བདེན་རེད། ན་ཡ་ཡོད་རེད། ཚ་ཡ་ཡོད་རེད། ག་རེ་ཡིན་ན། སངས་རྒྱས་སྔོན་མ་དེ་བ་ལ་དེ་འདྲའི་རྐང་པ་ལ་ཚེར་མ་དེ་འདྲའི་ཟུག་སོང་ཟེར་ན་ན་ཚ་གཏོང་འདུག་ཟེར། དེ་འདྲའི་གི་སངས་རྒྱས་ཀྱི་རྣམ་ཐར་དེ་འདྲའི་འདུག་བ། འོ་དེ་ཅི་འོ་ནི་བྱེ་བྲག་སྨྲ་བས་སངས་རྒྱས་ཀྱི་གཟུགས་པོ་དེ་སྡུག་བདེན་རེད་ཟེར། ན་ཡ་ཡོད་རེད། ཚ་ཡ་ཡོད་རེད། སངས་རྒྱས་རྐང་པ་ལ་སྔོན་མ་ཚེར་མ་དེ་འདྲའི་ཟུག་ན་ནི་ན་ཚ་དེ་འདྲའི་གཏོང་འདུག་བ་ཟེར་ལབ། རེད་བ། སྡུག་བསྔལ་བདེན་པ་སྤོང་རེད། སྤོང་བའི་གི་ག་རེ་ཟེར་ན་ཉོན་མོངས་ཐམས་ཅད་སྤངས་ཚར་བ། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ནས། ཉན་རང་དགྲ་བཅོམ་པའི་གི་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཟེར། ད་ཉན་རང་དགྲ་བཅོམ་པ་དེ་ཚོ་དགྲ་བཅོམ་པ་ཆགས་ཚར་ནས། དགྲ་བཅོམ་པ་ཆགས་ཚར་ནས་ཐར་པ་ཐོབ་ཚར་ནས། ཨ་ནི། དགྲ་བཅོམ་པ་དེ་ཚོ་ག་རེ། ཉན་རང་དགྲ་བཅོམ་པ་དགྲ་བཅོམ་པའི་གོ་འཕང་ཐོབ་ནས་སྐུ་ཚེའི་འདུ་བྱེད། ད་ཤི་འགྲོ་དུས་ལབ་པ་རེད། སྐུ་ཚེའི་འདུ་བྱེད་ཟེར་ན་མ་ཟེར་ན་ཤི་བ་དེའི་ཚེ་ལབ་པ་རེད། སྐུ་ཚེའི་འདུ་བྱེད་མ་སྟོངས་ཀྱི་བར་དུ་ཁོའི་མིང་ལ་ལྷག་བཅས་པ་ཟེར་ལབ་རེད། ག་རེ་ལྷག་བཅས་པ་ཟེར་དུས་ཁོ་སྡུག་བསྔལ་ལྷག་མ་ཏོག་ཙམ་ལྷག་ཏུ་ཡོད་རེད་ཟེར་ལབ་རེད། ཕུང་པོ་དེ་སྡུག་བདེན་རེད་དུ་ཡོད་རེད། སྡུག་བསྔལ་བདེན་པ་རེད་དུ་ཡོད་རེད་ཟེར་རོ། སྐུ་ཚེའི་འདུ་བྱེད་སྟོངས་ནས་ལྷག་མེད་ལ་མྱ་ངན་ལས་འདས་ཟེར་ལབ། སྐུ་ཚེའི་འདུ་བྱེད་སྟོངས་དུས་ད་ཤི་འགྲོ་དུས་ལབ། ཤི་འགྲོ་དུས་དེའི་ཚེ་ན་ད་འདི་ཁྱོན་ནས་ཡོད་མ་རེད་ཟེར། ད་སྡུག་བསྔལ་ལྷག་མ་ཁྱོན་ནས་ལྷག་ཡོད་མ་རེད་ཟེར། ད་ཁོ་མེད་པ་ཆགས་འགྲོ། དགྲ་བཅོམ་པ་ཁོ་རང་མེད་པ་ཆགས་འགྲོ་ད། ལྷག་བཅས་མྱང་འདས་ཀྱི་ཚེ་ཉོན་མོངས་ཅན་གྱི་སྒྲིབ་པ་མ་ལུས་པ་སྤངས་ཀྱང་ཟེར་རོ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་མ་སྤངས་པ་ཡོད། ང་ཚོ་ཁ་སང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་གཉིས་བཤད་ཡིན་པ། འོ་དེའི་སྐད་ཆ་དེ་བཤད་འདུག་ཉོན་མོངས་ཅན་གྱི་སྒྲིབ་པ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་དེའི་ཚེ་ན་སྤོང་རེད། ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་ཟེར་བ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་སྤོང་དགོས་མ་རེད། མ་སྤོང་བ་དེ་ཡོད་རེད། ཨ་ནི་ལྷག་མེད་མྱ་ངན་ལས་འདས་པའི་ཚེ། གཉེན་པོའི་སྟོབས་ཀྱིས་བཅོམ་པ་མ་ཡིན་ཀྱང་། ད་ལྟ་ཞེ་པོ་ཅིག་གིས་གོ་ཡ་མ་གཏོགས་ད་ལྟ་བཞག་བྱས་ན་འགྲིག་ས་རེད། དེ་མེད་དེ། དེའི་ཚེ། རྟེན་རིག་པ་རྒྱུན་ཆད་པ་ཡིན་པའི་ཕྱིར། ལྷག་བཅས་པ་ཉིད་དུ་དགྲ་བཅོམ་པ། ལྷག་བཅས་པ་ཟེར་བ་དེ། ལྷག་མེད་མྱ་ངན་ལས་འདས་ཟེར་ན་མ་ཟེར་ན་ཤི་བ་དེའི་ཚེ་ལ། ཤི་བ་དེའི་ཚེ་ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ་རེད། ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ། ཨ་ནི་ག་རེ་བྱས་ནས་མེད་པ་ཆགས་ཟེར་ན། ཁོ་གི་གཉེན་པོ་དེ་ཆུ་བོ་གཅིག་ཚོགས་བསགས་ཨེ་འདྲ་བྱས་ནས་མེད་པ་ཆགས་པ་མ་རེད། ཁོ་རང་ཤི་འགྲོ་དུས་གང་ཟག་ཁོ་རང་མེད་པ་ཆགས་འགྲོ་རེད། དེ་མེད་པ་ཆགས་འགྲོ་དུས་ཉོན་མོངས་དེ་ཡང་ད་ག་རང་མེད་པ་ཆགས་འགྲོ་རེད་ཟེར། བྱེ་བྲག་སྨྲ་བས་དེ་འདྲ་ལབ། ཐར་པ་ཐོབ་ས་ནི་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ལབ། དེ་མེད་པ་ཆགས་འགྲོ་རེད་ཟེར། རེད་བ། དངོས་སྨྲ་བ་རྣམས་ཀྱིས། དངོས་སྨྲ་བ་ཟེར་དུས་དེ་རེད། དངོས་པོ་བདེན་པར་གྲུབ་པ་ཁས་ལེན་པ་ཟེར་ལ། དངོས་པོ་བདེན་པར་གྲུབ་པ་ཁས་ལེན་པ་ཟེར་བ་དེ། བྱེ་བྲག་སྨྲ་བ་གཅིག་རེད། མདོ་སྡེ་པ་གཅིག་རེད། སེམས་ཙམ་པ་ཁོ་ཚོ་བཟུམ་སྡེ་ཚན་གཅིག་རེད། དངོས་སྨྲ་བ་ཟེར་ལབ་འོང་དུས་ཁོ་ཚོ་དངོས་པོ་བདེན་པར་གྲུབ་པ་ཁས་ལེན་དགོས་རེད། བདེན་པར་གྲུབ་པ་ཟེར་དུས། ཁོ་ཚོ་ག་རེ་ཟེར་ན་རྒྱུ་ལས་སྐྱེ་བ་ཙམ་གྱིས་བདེན་པར་གྲུབ་པ་ཟེར་ལབ་བསྡད་ཀྱི་ཡོད། ད་རྒྱུ་ལས་སྐྱེ་མཁན་དེ་ཚོ་གང་ག་བདེན་པར་གྲུབ་པ་ཟེར་ལབ་རེད་རོ། ཨ་ནི། ད་བདེན་པར་གྲུབ་པ་ཁས་ལེན་བསྡད་མཁན་དེ་ཚོ་གིས་ག་རེ་ལབ་རེད་ཟེར་བ་ཡིན་ན་ཟེར། ཁོ་རང་ཚོ་དངོས་པོ་བདེན་པར་གྲུབ་པ་རེད་ཟེར་ལབ་བསྡད་མཁན་དེ་ཚོ་ཁོ་རང་ཚོ་ག་རེ་ལབ་ཟེར་ན། མདོ་ཡི་དྲང་ངེས་འབྱེད་པའི་ཚེ། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་གི་སྒོ་ནས་འབྱེད་ཅིང་ཟེར་བ། འདི་རེད། མདོ་ཡི་དྲང་ངེས་ཟེར་བ་དེ་འདྲ་ཅིག་རེད་བ། མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་མདོ་མང་པོ་ཅིག་གསུངས་ཡོད་རེད་བ། མདོ་མང་པོ་ཅིག་གསུངས་འོང་དུས་ཁ་ཤས་ད་རང་གསུངས་པ་ད་ག་རང་རེད་དེ་ཡོད་རེད། དེ་ལ་ངེས་དོན་གྱི་མདོ་ལབ་རེད། ང་མགྲིན་པ་ངེས་ས་ངེས་ཟེར་བ་ངེས་དོན་གྱི་མདོ་ལབ་རེད། ཁ་ཤས་ཏག་ཏག་མ་ཡིན་པ་དེ་འདྲ་ཡོད་རེད་ཡང་། ཁོ་ཏག་ཏག་མ་ཡིན་པ། ཕ་དང་མ་ནི་གཟིགས་ཡ་སྟེ་ལབ་བྱས་ཆོག་ཕ་མ་གཟིགས་ཡ་རེད། ཕ་མ་གཟིགས་ཡ་རེད་ཟེར་ཡ་རོ་སོགས་ལབ་བྱས་ཆོག་དེ་ཨ་ནི་འགྲེལ་བཤད་གཞན་དུ་རྒྱག་དགོས་རེད། དེ་ལ་དྲང་དོན་ལབ། གཞན་དག་ལ་ཕར་དྲང་དགོས་འདུག་ཟེར་ལབ་རོ། གཞན་དག་ལ་ཕར་འགྲེལ་བཤད་རྒྱག་དགོས་འདུག་ཟེར་ལབ། བྱེ་བྲག་སྨྲ་བས་གིས་དེ་འདྲས་བྱེད་དགོས་རེད། ད་བྱེ་བྲག་དངོས་སྨྲ་བ་དེ་ཚོ་གིས་གང་ག་དེ་འདྲས་རེད་ད། ཨེ་འདྲས་ཡོད་རེད། ང་ཚོ་དེ་ཚོ་དེ་འདྲས་མང་པོ་ལབ་འདུག་རྒྱལ་བ་རིན་པོ་ཆེ་དེ་གཅིག་གཅིག་གསུངས་རེད། དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་ལབ་འདུག་འོ་དེ་དགོངས་གཞི་མ་རེད་ལབ་དུས་དྲང་དོན་རེད་ལབ་པ་རེད་ད། དོན་དག་རྡོག་རྡོག་དྲང་དོན་རེད་ཟེར་ལབ་འོང་དུས་རྒྱལ་བ་རིན་པོ་ཆེ་དེ་གསུངས་ད་གསུངས་རེད། དེ་ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་ཟེར་ཁ་ཤས་ཁས་ལེན་མི་འདུག་འོ་དེ་ག་རེ་ལབ་པ་རེད་ཟེར་ན་དྲང་དོན་ཟེར་བ་དེ་རེད་ད། ག་རེ་ཟེར་ན་གསུངས་དེ་གསུངས་རེད། དེ་ཡིན་ན་ཁས་ལེན་མིན་ལབ་པ་རེད་ད་དེ། ངེས་དོན་ཟེར་ལབ་འོང་དུས་ད་ག་རེ་གསུངས་པ་དེ་ད་རང་རེད་ད་ཟེར་ཡ་དེ་ལ་ངེས་དོན་ཟེར་ལབ་རེད་ད། དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་འོང་དུས། ཨ་ནི་དྲང་དོན་ཟེར་བ་དེ་ཡིན་གསུངས་དེ་གསུངས་ཡོད་དེ་དེ་ཁས་ལེན་མིན་ཟེར་ཡ་དེ་དྲང་དོན་ལབ་རེད། ཨ་ནི་གསུངས་པ་ད་རང་རེད་ད་ཟེར་ལབ་བྱ་རྒྱུ་དེ་ལ་ངེས་དོན་ཟེར་ལབ་རེད། དྲང་དོན་དང་ངེས་དོན་གྱི་ཁྱད་པར་དེ་གཉིས་ཕྱེ་རེད། ཁྱོད་ཚོ་ཧ་མ་གོ་འདུག་ན་དྲི་བ་ཏོག་ཙམ་གཏོང་རོགས། དེ་ནས་ལས་ང་ཚོ་ཏོག་ཙམ་ལབ་དགོས། ཁོ་ཏོག་ཙམ་ཕར་ལབ་ཚུར་ལབ་བྱས་ན་མང་འགོ་ཚུགས་རེད། མ་རེད། ཨ་ནི། དོན་སྨྲ་གཉིས་ཀྱི་དོན་སྨྲ་གཉིས་ཟེར་ལབ་འོང་དུས་དེ་གཉིས་རེད། དོན་དམ་པར་བདེན་པར་གྲུབ་པ་སྨྲ་བ་ཟེར་ད་དངོས་པོ་བདེན་པར་གྲུབ་པ་སྨྲ་བ་དོན་སྨྲ་གཉིས་ཟེར་ལབ་འོང་དུས་དེ་གཉིས་དེ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་དོན་སྨྲ་གཉིས་ལབ་རེད། དོན་སྨྲ་གཉིས་ཟེར་ལབ་དགོས་རྒྱུ་མཚན་དེ་ཁོ་རང་གཉིས་བདེན་པར་གྲུབ་པ་ཁས་ལེན་བསྡད་ཡོད་རེད། དེ་རེད། ཐེག་ཆེན་གྱི་སྡེ་སྣོད་སངས་རྒྱས་ཀྱི་བཀར་མི་འདོད་དོ་ཟེར་བ་ད་དེ་རེད། བྱེ་བྲག་སྨྲ་བ་ཟེར་བ་དེ་དང་མདོ་སྡེ་པ་ཟེར་བ་དེ་གཉིས་དེ་ཐེག་དམན་གྱི་གང་ཟག་རེད་བ། ཁོ་རང་གཉིས་ག་ལབ་རེད་ཟེར་ན། ཐེག་ཆེན་གྱི་བཀའ་དེ་ཚོ་སངས་རྒྱས་བཀའ་ཁྱོན་ནས་མ་རེད། རྫུན་མ་རེད་ཟེར་ལབ་པ་ཁོ་རང་ཚོ། འདི་ད་ལྟ་ཤྲི་ལང་ཀ་དང་། འདི་ཚོ་གི་འབར་མ་དང་ཐའི་ལེན་དེ་ཚོ་ད་རང་ལབ་རེད། བོད་པའི་གི་ཆོས་དེ་སངས་རྒྱས་གསུངས་མ་རེད། ཨ་ནི་དེ་ཧིན་དི་འདྲེས་ཤག་ཨ་ནི་དེ་ཏོག་ཙམ་རྫུན་མ་རེད་ཤག་ཟེར་ལབ་རེད་ཁོ་རང་ཚོ། ཁོ་རང་ཚོ་ཆོས་དེ་ད་ཡང་དག་པ་ཅིག་ཡིན་ལབ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད་ཁོ་ཚོ། དེ་ཡང་དག་པ་ཅིག་ཡིན། ཨ་ནི་ང་ཚོ་བཀའ་རྒྱ་དེ་ཏག་ཏག་མ་རེད་ལབ་ཁོ་ཚོ་གི། ད་རང་རེད་མི་འདུག་ཟེར་ལབ། ག་རེ་ཟེར་ན་ཆོས་ལུགས་མང་པོ་ཅིག་འདྲེས་ཤག་ཁོ་རང་ཚོ་གསུང་ཕྱོགས་དེ་ག་རེ་ཡིན་པ་དེ་ད་རང་སངས་རྒྱས་ཀྱི་བཀའ་རེད། ད་ཁྱོད་རང་ཚོ་དེ་ཨ་ནི་མང་པོ་ཅིག་བཟོ་བཅོས་གཏོང་ཚར་ཤག་སུས་བཟོ་བཅོས་གཏོང་འདུག་ཟེར་ན། ཀླུ་སྒྲུབ་ཀྱིས་མང་པོ་ཅིག་བཟོས་ཚར་ཤག་མགོན་པོ་ཀླུ་སྒྲུབ་ཀྱིས། ཨ་ནི་དེ་ནས་མར་རྒྱ་གར་པཎ་གྲུབ་དེ་ཚོ་བྱུང་རྗེས་དེ་ཚོ་གིས་མང་པོ་བཟོ་བཅོས་གཏོང་ཚར་ཤག་དེ་ནས་བོད་པའི་མཁས་པ་མང་པོ་བྱུང་རྗེས་དེ་ཚོ་མང་པོ་བཟོ་བཅོས་གཏོང་ཚར་ཤག་ཁྱོད་རང་ཚོ་གི་དེ་སངས་རྒྱས་ཀྱི་གསུང་ཟེར་ཡ་ཞེ་དྲག་ལྷག་མི་འདུག་ཟེར་ད། དཔེ་ཅིག་བཟོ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 ། ཨ་ནི་མཐའ་མའི་མཐའ་མཇུག་དེ་ནས་གསང་སྔགས་ཟེར་བའི་སོགས་རེ་ཡིན་ཟེར། སྔགས་ཉམས་ལེན་བྱེད་འོ་ཟེར་བའི་སོགས་རེ་ལ། ད་དེ་ནས་ཞེ་དྲག་ཅིག་དེ་ལྟ་ས་མི་འདུག་ཟེར་བའི་སོགས་རེ། ཁོ་ཚོ་ཁས་ལེན་ཡོད་མ་རེད། ད་གང་ལྟར་འདི་ཚོ་རེད། དོན་སྨྲ་གཉིས་དེ་ཐེག་ཆེན་གྱི་སྡེ་སྣོད་སངས་རྒྱས་ཀྱི་བཀའ་མ་རེད། རེད་བ། ད་སུ་ཐེག་ཆེན་སྡེ་སྣོད་ག་རེ་ཟེར་རེད་ཟེར་ན་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོ་དེ་ཁོ་སངས་རྒྱས་བཀའ་མ་རེད་ཟེར་ལབ། ཡུམ་རྒྱས་འབྲིང་བསྡུས་གསུམ་དེ་སངས་རྒྱས་བཀའ་མ་རེད་ཟེར་ལབ། ག་རེ་ཟེར་ན། རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་བདེན་པར་མ་གྲུབ་པ་འདི་ཚོ་ཤེས་ཤག་སངས་རྒྱས་དེ་འདྲ་ཁྱོན་ནས་ལབ་ཡོད་མ་རེད། འདི་ཚོ་གང་ག་རྫུན་མ་བཟོ་བྱ་ཆོག་རེད་ཟེར་ལབ། འོ་རོ་ཚོ། རོ་རྩོད་པ་རྒྱག་ཡོད། ད་འདི་ཚོ་ད་འདི་བྱེ་བྲག་སྨྲ་བ་ཟེར་བ་དེ། དེ་སོགས་ཀྱི་ཆོས་ལ་ལག་བསྟར་བྱེད་མཁན། བྱེ་བྲག་སྨྲ་བའི་གི་ཆོས་ལག་བསྟར་བྱེད་མཁན་དེ་ཤྲི་ལང་ཀས་བྱས་ཡོད་རེད། འབར་མས་བྱས་ཡོད་རེད། ཐའི་ལེན་བྱས་ཡོད་རེད། ཀམ་བོ་ཌི་ཡ་བྱས་ཡོད་རེད། ཨ་ནི་ད་ལྟ་ལའོ་ཟེར་ཡ་དེ་བྱེད་ཀྱི་ཡོད་རེད། འོ་དེའི་རིགས་དེ་ཚོ་གི་ཁོ་རང་ཚོ་ག་རེ་ལབ་པ་དེ་བྱེད་ཀྱི་ཡོད་རེད། ད་དེ་ཚོ་རེད། བྱེ་བྲག་སྨྲ་བ་ཟེར་བ་དེ། ད་དེ་ཚོ་གི་ད་ལྟ་བྱམས་པས་ཀྱི་ལབ་སོང་། བྱེ་བྲག་སྨྲ་བ་ཁས་ལེན་ན་སུ་རྒྱབ་ཏུ་འགྲོ་དགོས་ཡོད་ཟེར་ན། ད་ཁོ་ཚོ་རྒྱབ་ཏུ་འགྲོ་དགོས་རེད། ཕྱི་ལ་ག་ད་ཁོ་ཚོ་རྒྱབ། ཁོ་ཚོ་བྱེ་བྲག་སྨྲ་བའི་གི་ལྟ་གྲུབ་རང་རེད་ད། ང་ཚོ་སེམས་ཙམ་པ་ཡག་འདི་རེད། ང་ཚོ་དེ་དབུ་མ་པའི་གི་རྗེས་སུ་འགྲོ་འོ་རེད། བོད་པ་དེ་ཚོ་ཨ་ནི་རྒྱ་མིའི་གི་མི་རིགས་དང་ཀོ་རི་ཡ་དང་འདི་ཚོ་དེ་སེམས་ཙམ་པ་ཤུགས་ཆེན་པོ་ཡོད་རེད། ཁོ་ཚོ་སེམས་ཙམ་པའི་གི་ལྟ་བ་ཤུགས་ཆེན་པོ་ཡོད་རེད། ནང་པ་ལ་ད་མང་པོ་ཡོད་རེད་བ་ང་ཚོ། ཨ་ནི་དེ་རེད་རོ། བཀའ་མི་འདུག་ཅེས། བྱེ་བྲག་སྨྲ་བ་ཕལ་ཆེ་བས་མདོ་ལ་ངེས་རྟོགས་ཀྱི་མདོ་འདུ་ཁྱབ་པ་ཁས་ལེན། བྱེ་བྲག་སྨྲ་བ་མང་ཤོས་དེ་སངས་རྒྱས་ཀྱི་གསུང་ཡིན་ན་ད་རང་ལ་ཁས་ལེན་གི་རེད་ད། ད་རང་ལ་ཁས་ལེན་དགོས་རེད། འདི་དྲང་དོན་རེད། འདི་ངེས་དོན་རེད། སོ་སོ་ཁས་ལེན་འདོད་ཡོད་ཀྱོག་ཅིག་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་རེད་ཟེར་ཁས་ལེན། ཁས་ལེན་འདོད་ཀྱི་མེད་ཀྱོག་ཅིག་ཡིན་ན་དྲང་དོན་རེད་ཟེར་ཕར་བཞག་ཨེ་འདྲ་བྱེད་ཡ་ཡོད་མ་རེད། སངས་རྒྱས་ཀྱི་གསུང་ཡིན་ན་ཁས་ལེན་དགོས་རེད་ཟེར་ལབ། ད་ང་ཚོ་དེང་སང་གི་སྤྱི་ཚོགས་ལ་མང་པོ་རེད་བ་དེ། ཨ་ནི་ཅིག་སོ་སོ་ཁས་ལེན་འདོད་སོ་སོ་ཅིག་དོན་དག་དང་གྲུབ་བཟའ་འདུག་ན་རྒྱལ་བ་རིན་པོ་ཆེ་གང་ཡིན་རེད། རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར། ཨ་ནི་ཅིག་སོ་སོ་ཁས་ལེན་འདོད་མེད་ཀྱོག་ཅིག་ཡོད་ན། ད་དེ་གང་ཡིན་རང་མ་རེད། ཨ་ནི་གཅིག་གཅིག་ལ་བསམ་ནས་བཟུང་བྱ་ཆོག་རེད། གཉིས་གཉིས་གཉིས་གཅིག་གཅིག་ཆེད་དུ་བཟུང་བྱ་ཆོག་རེད་ཟེར། འོ་འདི་ལབ་འོ། ད་དྲང་དོན་དང་ངེས་དོན་ཟེར་བ་དེ་འདི་ལབ་ཡོད་རེད་བ། ད་ལྟའི་གི་དུས་ལ་མང་པོ་སླེབས་འོ་ར་ང་ཚོ། འོ་དེ་རེད། བྱེ་བྲག་སྨྲ་བ་ཕལ་ཆེ་བས་མདོ་ལ་ངེས་རྟོགས་ཀྱི་འདུ་ཁྱབ་པ་ཁས་ལེན། ག་རེ་གསུངས་པ་དེ་ད་ག་རང་རེད། ཨ་ནི་དེ་རེད། ད་དེའི་འོག་དེ་ནས་ལས་ག་སླེབས་སོང་ང་ཚོ། ད་བྱེ་བྲག་སྨྲ་བ་ཚར་རེད། ད་ཡོངས་ཁྱབ་སླེབས་རེད། ས་བཅད་ད་རང་ཡོངས་ཁྱབ་སླེབས་རེད། ད་ཁོ་དེར་དཔེ་འགྲོ་ས་རེད་ང་ཚོ། ག་རེ་ཟེར་ན། ཡོངས་ཁྱབ་སླེབས་རེད། ཁོ་ལྟ་གྲུབ་མི་མཐུན་མི་མཐུན་དེ་ཟེར་མ་གཏོགས་གྲུབ་བརྙེས་དེ་གཅིག་པ་གཅིག་རྐྱང་སླེབས་རེད་ད། ད་བྱེ་བྲག་སྨྲ་བ་ཟེར་བ་དེ་ངེད་ཚོ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་ཡོད་བ། ཁྱོད་རང་ཚོ་གསར་པ་དེ་ཚོ་ལ་ངེས་དགོས་ཡ་ཅིག་ལ། བྱེ་བྲག་སྨྲ་བ་ཟེར་བ་དེ་གཅིག་བྱས། མདོ་སྡེ་པ་ཟེར་བ་དེ་གཅིག་བྱས། སེམས་ཙམ་པ་ཟེར་བ་དེ་གཅིག་བྱས། དབུ་མ་པ་ཟེར་བ་དེ་གྲུབ་མཐའ་བཞི་ཟེར་ལབ། ཨ་ནི། ག་ལ་སངས་རྒྱས་པ་ལ་བཞེད་པ་དེ་ལྔ་པ་ཐུབ་པའི་དགོངས་པ་མིན་ཟེར་ལབ། ད་བྱེ་བྲག་དེ་སངས་རྒྱས་ཀྱི་གྲུབ་མཐའ་དེ་ལ་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་བཞི་ཡོད་རེད་ཟེར་ལབ། གྲུབ་མཐའ་ཆེན་པོ་བཞི་ཡོད་རེད། ད་ང་ཚོ་བོད་པའི་གི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཟེར་ལབ་དུས་དེའི་ཚུགས་འདྲ་བོ་དེ་རེད། གྲུབ་མཐའ་བཞི་ཟེར་དུས་གོ་བ་ག་འདྲ་རྒྱག་དགོས་རེད་ཟེར་ན། ང་ཚོ་བོད་པ་ལ་ཆོས་བརྒྱུད་ཆེན་པོ་བཞི་འདུག་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་ཟེར་ཡ། འོ་དེའི་ཚུགས་འདྲ་བོ་དེ་རེད། ཁོ་རང་ཚོ་ལྟ་གྲུབ་ཏོག་ཙམ་ཏོག་ཙམ་མི་མཐུན་པ་ཡོད་བ། གོ་ཤེས་ལ་སྒྲོམ་གཞི་མང་ཆེ་ཤོས་གཅིག་པ་རེད་དེ་ཅོ། རེད་བ། མང་ཆེ་ཤོས་གཅིག་པ་རེད་དེ་ཅོ། ཨ་ནི་ཏོག་ཙམ་ཏོག་ཙམ་དེའི་ནང་ལོགས་ལ་མ་མཐུན་པ་ཏོག་ཙམ་ཏོག་ཙམ་ཡོད་དེ་ཅོ། ད་ང་ཚོ་བཀའ་བརྒྱུད་ཆོས་བྱེད་ན་འགྲིག་ཡོད་རེད། རྙིང་མའི་ཆོས་བྱེད་ན་འགྲིག་ཡོད་རེད། ཨ་ནི་དགེ་ལུགས་ཆོས་བྱེད་ན་འགྲིག་ཡོད་རེད། སོ་སོ་གི་ཁམས་དང་མོས་པ་ལ་ལྟོས་ནས་འགྲོ་ཡ་རེད་རོ། སོ་སོ་ག་རེ་ཡག་འདུག་ན་དེ་བྱེད་ཡ་རེད། དེ་ནང་བཞིན་རེད། བྱེ་བྲག་སྨྲ་བའི་ཆོས་ཡག་འདུག་ན་ཁྱོད་བྱེ་བྲག་སྨྲ་བ་གྱིས། མདོ་སྡེ་པ་ཡག་འདུག་ན་མདོ་སྡེ་པ་གྱིས། སེམས་ཙམ་པ་ཡག་འདུག་ན་སེམས་ཙམ་པ་གྱིས། དབུ་མ་པ་ཡག་འདུག་ན་དབུ་མ་པ་གྱིས། ཁྱོད་རང་ག་རེ་བྱེད་ཉན་འཕྲོ་ན་དེ་གྱིས། འདིའི་གཞུང་དུ་མ་བྱུང་ཨ་ནི་ལྟ་ཚར་བའི་གཞུག་ལ་ཁྱོད་རང་ག་རེ་འདོད་པ་ཡོད་ན་དེ་གྱིས། ང་ཚོ་ཆོས་ལུགས་ག་རེ་བྱེད་ན་འགྲིག་ཡོད་རེད། ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད་དེ། ཆོས་བརྒྱུད་དེ་ཚོ་ལ་དགེ་ལུགས་དང་རྙིང་མ་དང་ཁ་ཤས་ཞེ་པོ་ཁྱད་པར་ཅན་པས། ཞེ་པོ་ཁྱད་དང་དེ་ཁྱད་པར་གང་ཡོད་མ་རེད་དེ། སློབ་སྦྱོང་བྱེད་མ་མྱོང་མཁན་དེ་ཚོ་ལྟར་ན་ཞེ་པོ་ཁྱད་པར་ཡོད་རེད། ཧ་ལས་པ་ཁྱད་པར་ཡོད་ཆོག་ཅིག་ཡོད་རེད། སློབ་སྦྱོང་ཅིག་བྱས་པ་ཡིན་ན་ཁྱད་པར་ཞེ་པོ་ཡོད་མ་རེད། འདི་གི་ང་ཚོ་སྔོན་མ་ད་བོད་ཀྱི་ཆོས་བརྒྱུད་དེ་ཚོ་གི་མ་ཤེས་ཆ་ཆོག་དེ་ཡག་ཅིག་རྟོགས་འགྲོ་ན་རྒྱ་གར་མཁས་པ་ལ་ཆ་ཚང་ཐོབ་ཏུ་ཡོད་རེད་གང་ག། རྒྱ་གར་མཁས་པ་དེ་ཚོ་ཁོང་ཚོ་གཅིག་པ་གཅིག་རྐྱང་རེད། ཀླུ་སྒྲུབ་དང་ཐོགས་མེད་དང་དེ་ཚོ་ཨ་ནི་ཞི་བ་ལྷ་དང་དེ་ཚོ་ད་རོ་རེད། སངས་རྒྱས་བཅོམ་ལྡན་འདས་ད་རོ་ཐོག་དུས་ཨ་ནི་མ་ཏོག་ཙམ་ཁ་ཆག་འདུག་ཟེར་ན་ཁ་ཏོག་ཙམ་ཆག་རེད། རེད་བ། ང་ཚོ་ད་དུང་དེ་ལ་སློབ་ཁྲིད་ཅིག་ཁྲིད་བསྡད་ཡོད་རེད། མི་བཅུ་གྲངས་ཅིག་ག་ཚད་ཡོད་པ་ཡིན་ན་ངས་མ་ལབ་མཁན་མི་གཅིག་ལབ་ཡོད་རེད་དེ། ཁྱོད་རང་ཚོ་གོ་ཚུགས་ལོགས་ཀ་གོ་གི་རེད། ཨ་ནི་གཅིག་གཅིག་ལབ་ན་དེ་ལྟ་མ་རེད་དེ་ལྟ་མ་རེད་ལབ་རེད། གཅིག་གཅིག་དེ་རེད་ཟེར་ལབ་རེད། ཨ་ནི་ཤུགས་ལ་ལྟ་གྲུབ་མི་མཐུན་པ་ཞིག་སླེབས་རེད་ཁོ། དེ་ཞེ་པོ་ཞེ་པོ་ཅིག་གི་ཡོད་མ་རེད། ད་ཁ་ཤས་ཀྱིས་ཅིག་ཏོག་ཙམ་ཏོག་ཙམ་མི་མཐུན་པ་ལ་མང་ཅིག་མ་རྩ་དེ་གཅིག་པ་གཅིག་རྐྱང་སླེབས་རེད། དེ་བཞིན་དུ་སྔོན་མ་མཁས་པ་མང་པོ་ཅིག་སླེབས་འོང་དུས་ཨ་ནི་ཏོག་ཙམ་སོ་སོའི་ལྟ་གྲུབ་ཏོག་ཙམ་མ་འདྲ་བ་ཞིག་ཏོག་ཙམ་མ་འདྲ་བ་ཞིག་ཨ་ནི་དེ་ཤེས་འོང་དུས་དེ་འདྲ་ཅིག་སླེབས་རེད། ཆོས་ག་ཚོད་ཙམ་དར་ཆེ་བ་ཡིན་ན་ལྟ་གྲུབ་མ་མཐུན་མ་མཐུན་མང་རུ་མང་རུ་འགྲོ་གི་རེད། ཁོ་བོད་ལ་ཆོས་ཞེ་པོ་ཅིག་དར་བ། ཨ་ནི་དེ་བྱེད་འོང་དུས། ང་ཚོ་དགེ་ལུགས་རྙིང་མ་ས་སྐྱ་བཀའ་བརྒྱུད་ཟེར་བ། བཀའ་བརྒྱུད་ལ་ག་ཚོད་ས་སུ་ཐོབ། ཆེ་ཡི་ཆུང་གཅིག་ཟེར་བ་དང་མང་པོ་ཤུགས་སླེབས་འོང་དུས་དར་ཆེ་བའི་གི་ཅོ། མང་མང་མང་གི་ག་ལེ་ག་ལེ་ཅིག་ཉམས་འགྲོ་བ་ཡིན་ན། ཨ་ནི་དང་པོ་ཆུང་བ་དེ་ཚོ་ཉམས་འགྲོ། ག་ལེ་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 ཉི་མ་གཅིག་ལ་ཚོ་གཅིག་པ་གཅིག་རྐྱང་ཆགས་འོང་རེད། དེ་འགྲོ་སྟངས་དེ་འདྲ་རེད། སྐད་དེ་ཡང་དར་རོགས་རེད། སྐད་དེ་ཞེ་པོ་ཅིག་དར་ནས་བྱེད་ཡོང་བ་ཡིན་ན། སྐད་དེ་ལ་མི་འདྲ་མི་འདྲ་མང་པོ་ཞིག་སླེབས་རེད། ཨ་མདོ་སྐད་རེད་ཟེར་ཡ་འདྲ་དང་སྤྱི་སྐད་སྐད་རེད་ཟེར་ཡ་གཉིས་གཉིས་སྐད་རེད་ཟེར་ཡ་ནོ། ཁམས་པ་ཡིན་ན་ཁོ་རང་ཚོ་ལོགས་ཀ་ལོག་དབུས་གཙང་ཡིན་ན་ཁོ་རང་ཚོ་ལོགས་ཀ་ལོག་ཅིག་ཉམས་ཆག་ཅིག་འགྲོ་བ་ཡིན་ན་གང་ག་གཅིག་པ་གཅིག་རྐྱང་ཆགས་འགྲོ་རེད། ཚིག་ཉུང་ཉུང་ཅིག་ཆགས་འགྲོ་རེད། ཅེས་ཡོད་ལེ་ལེ་ཅེས་ཅེས་ཡོད་དེ་ཅེས་རྡོག་རྡོག་ཅེས་དེ་འདྲའི་འདྲ་བོ་ཅོ་ཅོ་ཆགས་འགྲོ། མིང་ཚིག་དེ་ཚོ་ག་ལེ་ག་ལེ་བརླག་འགྲོ་རེད། དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཞི་བ་དལ་བ་ཡིན་ན་ད་ཁོ་ལྟ་གྲུབ་མི་འདུག་མང་པོ་ལོས་རེད། ཞེ་པོ་ཞེ་པོ་ཁྱད་པར་ཟེར་གྱི་ཡོད་མ་རེད་དེ་ཚོ། ཨ་ནི། གཉིས་པ་མདོ་སྡེ་པའི་གི་ལུགས་བཤད་པ་ལ། དང་པོ་དེ་བྱེ་བྲག་སྨྲ་བ་རེད་བ། གཉིས་པ་མདོ་སྡེ་པའི་གི་ལུགས་ལབ་འོང་དུས་ད་ཁོ་ཚོ་གི་ལུགས་ཟེར་བ་དེ་སིས་ཊེམ་ཟེར་ཡ་དེ་དབྱིན་ཇིའི་ནང་ལོགས་ལ་སིས་ཊེམ་ཟེར་ཡ་དེ་རེད། པར་སི་པེག་ཊིབ་ལབ་འདུག་ཁོ་རང་ཚོ་གི་ལྟ་གྲུབ་དེ་བཤད་གི་ཡིན་ལབ། ད་དང་པོ་དེ་ལ་མཚན་ཉིད་ཟེར་དུས་ག་ལབ་ཡོད་ཟེར་ན། མདོ་སྡེ་པ་ཟེར་ག་འདྲས་ཅིག་ལ་མདོ་སྡེ་པ་ལབ་ཡོད་ད། རེད་བ། མདོ་སྡེ་པ་ཟེར་ག་འདྲས་ཅིག་ལ་མདོ་སྡེ་པ་ལབ་རེད་ཟེར་ལབ་རེད། མཚན་ཉིད་ཟེར་བ་དེ་དེ་རེད། སྒྲ་བཤད་པ་ཟེར་ལབ་འོང་དུས་ག་རེ་བྱས་ནས་མདོ་སྡེ་པ་ལབ་ཡོད་རེད་ཟེར་ལབ་རེད། ད་འདི་འདྲས་འདི་འདྲས་བྱས་ནས་མདོ་སྡེ་པ་ལབ་ཡོད་ད་ཟེར་བ་ཡོད་རེད། ཡུལ་གྱི་འདོད་ཚུལ། ཡུལ་གྱི་འདོད་ཚུལ་ཟེར་ལབ་འོང་དུས་ཡུལ་ག་འདྲས་ག་འདྲས་ཨོབ་ཇེག་ཊི་ག་འདྲས་ག་འདྲས་ཅིག་ཡོད་རེད། ཨ་ནི། དབུ་མ་པ་དང་མ་འདྲ་བ་ག་རེ་ཡོད། སེམས་ཙམ་པ་དང་མ་འདྲ་བ་ག་རེ། བྱེ་བྲག་སྨྲ་བ་དང་མ་འདྲ་བ་ག་རེ་ཡོད་རེད་ཟེར་ལབ་རེད། ཡུལ་ཅན་གྱི་འདོད་ཚུལ་ཟེར་དུས། སབ་ཇེག་ཊི་ང་ཚོ་ཤེས་པ་ཤེས་པ་ཟེར་བའི་ཐ་སྙད་ཅིག་ཡོད་རེད། དེའི་གི་རྣམ་གཞག་ཨ་ནི་མདོ་སྡེ་པ་དང་མ་འདྲ་བ་ག་རེ་ཡོད་རེད། སེམས་ཙམ་པ་དང་མ་འདྲ་བ་ག་རེ། བྱེ་བྲག་སྨྲ་བ་དང་མ་འདྲ་བ་ག་རེ་ཡོད་རེད་ཟེར་ལབ་རེད། བདག་མེད་ཀྱི་འདོད་ཚུལ་ཟེར་ལབ་འོང་དུས་ང་ཚོ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་སོགས་མང་པོ་ཅིག་བཤད་ཡིན་པ་དེ་གཞན་དག་དང་མ་འདྲ་བ་མདོ་སྡེ་པ་ཁོ་རང་གིས་དམིགས་བསལ་གྱི་ག་རེ་བཤད་ཀྱི་རེད། ས་ལམ་གྱི་རྣམ་གཞག་ཟེར་ད་ལྟ་རོགས་བཤད་ཡིན་པ་ང་ཚོ། ག་རེ་ཟེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བཤད། ཁ་ཤས་ཀྱིས་ཅིག་དུས་ཚོད་ཐུང་ཐུང་ནང་ལ་ཨ་ནི་ཐར་པ་ཐོབ་ནི་རེད། ཁ་ཤས་དུས་ཚོད་རིང་པོ་ལ་ཐར་པ་ཐོབ་དགོས་རེད། དེ་མང་པོ་བཤད་ཡིན་པ་བོ་དེ་མ་འདྲ་བ་དུས་དེ་རེད། སླེབས་ཐོག་དེ་གཅིག་པ་གཅིག་རྐྱང་རེད། ད་ཁྱོད་ཚོ་གོ་དེར་ཞེ་པོ་འགྲོ་གི་རེད། ག་རེ་ཟེར་ན་ཡོ་ཆ་སླེབས་ཡོད་ར་དེ། ད་ཡིན་ན་མ་འདྲ་བ་ག་རེ་ག་རེ་འདུག་ཟེར་ཡ་དེ་རེད་ད། ད་མདོ་སྡེ་པ་ཟེར་བ་དེ་ག་འདྲས་ཅིག་ལ་མདོ་སྡེ་པ་ཟེར་ལབ་ཀྱི་རེད་ཟེར་ལབ་ཡོང་དུས་རེད་བ། དང་པོ་དེ་ལ་མདོ་སྡེ་པ་ཟེར་ལབ་དུས་ག་ལ་མདོ་སྡེ་པ་ལབ་ཀྱི་རེད་ཟེར་ན། རང་རིག་ཁས་ལེན་དགོས་ཀྱི་རེད་ཟེར་བ། རང་རིག་ཟེར་བ་དེ་ཁས་ལེན་དགོས་རེད། ཕྱི་དོན་དེ་ཁས་ལེན་དགོས་རེད། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་དགོས་རེད། ད་དེ་འདྲའི་གི་ཆ་རྐྱེན་གསུམ་ཚང་འདུག་པ་ཡིན་ན་དེ་ལ་མདོ་སྡེ་པ་ལབ་ཆོག་རེད་ད། རེད་བ། ཆ་རྐྱེན་གསུམ་ཚང་གི། རང་རིག་ཟེར་བ་དེ་ག་འདྲས་ཅིག་བཞག་གི་རེད་ཟེར་ན་ང་ཚོ་དེ་འདྲས་ཡོད་བ། ཤེས་པ་དེ་ལ་ཁག་གཉིས་བྱས། ཤེས་པ་ཁོ་རང་ཁོ་རང་རིག་བསྡད་མཁན་རིག་མཁན་གྱི་བློ་དེ་ལ་རང་རིག་ཟེར་ལབ་རེད། དཔེར་ན་ཤེས་པ་དེ་འདྲས་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོ་ཨེ་འདྲས་ཅིག་ཡོད་པ་ཅིག་ད་འདི་གཞན་རིག་གི་ཤེས་པ་ཅིག་འདིའི་གི་ཕར་ཤིང་སྡོང་ལ་སོགས་པ་རིག་ཡོད་རེད། ང་ཚོ་གི་ཤིང་སྡོང་ལ་སོགས་པ། དེའི་ནང་ལོགས་ལ་ཤིང་སྡོང་རིག་མཁན་གྱི་ཤེས་པ་དེ་རིག་མཁན་ཧ་གོ་མཁན་ཅིག་ཡོད་རེད། དེ་ལ་རང་རིག་ལབ་རེད། གྲུབ་མཐའ་ཁ་ཤས་དེ་འདྲ་ཡོད་མ་རེད་ལབ། དེ་འདྲ་གང་ཡོད་རེད་ལབ། ཤེས་པ་ཁོ་རང་ཕར་རེད། དེའི་འོག་ལ་ཁོ་རང་རིག་མཁན་ཤེས་པ་ཅིག་དེ་འདྲ་ཡོད་མ་རེད་ལབ། ཤེས་པ་ཁོ་རང་གི་ཕར་ཤིང་སྡོང་རེད་དེ་ཡོད་རེད། ཚུར་ཁོ་རང་རེད་དེ་ཡོད་རེད། ད་རང་མ་གཏོགས་པ་ལ་རང་རིག་ཟེར་ལོགས་བཞག་དགོས་ཡ་ཡོད་མ་རེད་ལབ། དེ་རང་རིག་ཟེར་བ་དེ་བཞག་དུས་མ་འདྲ་བ་བཞག་མདོ་སྡེ་པའི་ཁ་ཤས་དེ་འདྲའི་རིག་ཡ་ཡོད་མ་རེད། ཕྱི་ལོགས་ཀྱི་ཤེས་པ་དེ་གི་ཕར་ཤིང་སྡོང་རེད་ཀྱི། ཤིང་སྡོང་རིག་མཁན་གྱི་ཤེས་པ་རང་རིག་ཟེར་བ་གཅིག་བཞག་དགོས་རེད་ལབ། དེ་ལ་རང་རིག་ཟེར་ལབ་དགོས་རེད། ཤེས་པ་གཉིས་བཞག་དགོས་རེད་ལབ་ད། གཉིས་བཞག་དགོས་རེད་ལབ། ཨ་ནི། གོང་མ་རང་རིག་མི་འདུག་གས་དེ་ཚོ་གོ་ཡ་འཚོལ་ཡ་ཡོད་མ་རེད། དེ་ཤེས་པ་གཅིག་བཞག་དེ་རིག་མཁན་གཅིག་བཞག་ཡང་དེ་རིག་མཁན་གཅིག་བཞག་ཡང་དེ་རིག་ད་ག་སེ་བར་དུ་བཞག་དགོས་རེད། ད་དེ་རྫོགས་ཡ་ཁོ་རང་ཡོད། དེ་ལས་ཤེས་པ་ཁོ་རང་གི་ཕར་ཤིང་སྡོང་རེད། ཚུར་ཤེས་པ་རེད་ལབ་བྱས་ན་ཡག་ཤོས་དེ་རེད་ལབ། རང་རིག་ཟེར་བ་དེ་གོ་བ་རག་སོང་ཁྱེད་ཚོ། རང་རིག་ཟེར་བ་དེ་འདྲ་ཅིག་ལ་གོ་བ་རྒྱག་དགོས། ཕྱི་དོན་ཟེར་བ་དེ་དེ་འདྲ་རེད་རོ། ཕྱི་རོལ་གྱི་དོན་ཟེར་དུས་ཆོས་ཐམས་ཅད་སེམས་ཀྱིས་བཞག་ཙམ་གྱིས། སེམས་ཀྱིས་བཞག་ཙམ་གྱིས་མ་རེད་ཟེར་ལབ་ཡོང་དུས་ཕྱི་དོན་ཟེར་བ་དེ་ཁས་ལེན་དགོས་རེད། ཨ་ནི་ཕྱི་དོན་ཁས་མི་ལེན་མཁན་དེ་ཚོ་ཆོས་ཐམས་ཅད་སེམས་ཀྱིས་བཞག་ཙམ་གྱིས་རེད། ཡག་ག་སྡུག་ག་ཐམས་ཅད་ཀྱི་སེམས་བཞག་བཞག་རྒྱུ་རེད། ཁོ་རང་ངོས་ནས་ཡག་པོ་ཟེར་ཡག་སྡུག་ཅག་ཟེར་ཡག་གི་ཡོད་མ་རེད། ཐམས་ཅད་སེམས་བཞག་གི་ཡོད་རེད། ག་འདྲ་བྱས་ནས་སེམས་བཞག་ཡོད་རེད་ཟེར་ན་ད་ལྟ་ངེད་ཀྱི་གྲོང་གི་ཤེས་ཡིན་པ། ཨ་མདོ་དགེ་འདུན་ཆོས་འཕེལ་གྱི་དེ་རྩོམ་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་དེའི་ནང་ལ་བྲིས་ཡོད་རེད་ལབ་ཡིན་པ། ཁོ་དང་པོ་དེ་ལ་ལོག་ཅིག་ཁྲིད་ནས་མི་གཅིག་ལོག་ཅིག་ཁྲིད་ནས་འགྲོ་འགྲོ་ཡོད་རེད། ཨ་ནི་མི་དང་པོ་གཅིག་ཐོག་ཅིག་ཁྱི་ཁྲིད་ནས་ག་ཡིན་ཟེར་དུས་ཁོ་ཏོག་ཙམ་ཁྱད་མཚར་འདི་འདྲའི་ལམ་དུ་དྲན་རེད་ཟེར་ལ། གཉིས་པ་ཐོག་ནས་ཁྱོད་ཁྱི་ཁྲིད་ནས་ག་ཡིན་ཟེར་དུས་ཁོ་དོགས་པ་ཟ་རེད། ལོག་དེ་ལ་གཅིག་བལྟ་གི་རེད་ཟེར་ལ། གསུམ་པ་དེ་ཨ་ནི་མར་འགྲོ་འགྲོ་དུས་གསུམ་པ་དེ་ཡ་ད་ཁྱེད་རང་ཁྱི་ཁྲིད་དོ་ག་རེ་ཡིན་ད་ཁྱོད་ཟེར་དུས་ཨ་ནི་ལོག་དེ་ད་རོ་གཏོང་ནས་བྲོས་འགྲོ་གི་རེད་ཟེར་ལ། དེ་གང་ག་སེམས་བཏགས་བཞག་རྒྱུ་རེད་ཟེར་ལ། ཁོ་རང་གི་སེམས་ཀྱིས་དང་པོ་ལོག་ཡིན་པ་དེ་ཁོ་རང་གི་སེམས་བཟོས་བཞག་རྒྱུ་རེད། ཕྱིས་ལ་ཁོ་ཕྱིས་སུ་ཁོ་རང་གི་དུག་འདྲེ་འདྲ་བོ་ཅིག་ཁོ་རང་མཐོང་ཡོད་རེད། གང་ག་སེམས་བཟོས་བཞག་རྒྱུ་རེད་ལ། ཕར་ཕྱོགས་ངོས་ལས་ཕྱི་རོལ་ངོས་ནས་ལོག་ད་རོ་གྲུབ་ཏུ་ཡོད་པ་ཡིན་ན་ཁོའི་སེམས་ལ་འགྱུར་བ་ཁྱོན་ནས་འགྲོ་གི་མ་རེད། ཁོ་ག་རེ་བྱས་ནས་འགྱུར་བ་སོང་རེད། འགྱུར་བ་འགྲོ་དགོས་པའི་རྒྱུ་མཚན་དེ་སེམས་ཀྱིས་བཏགས་ཙམ་རེད། གང་ག་སེམས་ཀྱིས་བཏགས་ཙམ་རེད། ཡག་ག་སྡུག་ག་ཐམས་ཅད་སེམས་ཀྱིས་བཏགས་ཙམ་རེད། དཔེར་ན་ང་ཚོ་མི་འདྲ་བོ་ཅིག་ད་ལྟ་སོ་སོ་ཅིག་འཆམ་ཐག་ཆོད་ཡག་ཐག་ཆོད་ཅིག་ཡོད་པ་ཡིན་ན་མི་དེ་མཐོང་འོང་དུས་དཔེ་ཡིན་མདོག་ཁ་པོ་འདྲ་བོ་ཅིག་ག་རེ་ཡིན་ན་ཕྱོགས་ག་རེ་བལྟས་ན་དུག་ལོག་གོན་མདོག་དང་སྐད་ཆ་བཤད་སྟངས་སྣང་བ་འགྲོ། དེ་གཉིས་རྒྱབ་འབྲས་ཀྱི་ཐོག་སོང་ན་དེ་རིང་སང་ཉིན་སླེབས་འོང་དུས་དེའི་སྐད་ཆ་བཤད་ན་དཔེ་སྣང་བ་མ་འགྲོ། ཁ་ལག་ཟ་ན་དེའི་སྣང་བ་མ་འགྲོ། འགྲོ་སྟངས་ཡིན་ན་ཁྱད་མཚར་འདྲ་བོ་འགྲོ། དེ་བས་གཞུང་དང་གང་ག་སེམས་སོང་བསྡད་ཡོད་རེད་ཟེར། ཕྱི་རོལ་ཐོག་ཏུ་མ་གྲུབ་ཟེར་བ་དེ་རེད་རོ། ཆོས་ཐམས་ཅད་སེམས་ཀྱིས་བཞག་ཙམ་རེད་ཟེར། ད་མདོ་སྡེ་པ་དང་དེ་ཚོ་དེ་མ་རེད། ཁོ་རང་ཕྱི་རོལ་ངོས་ནས་གྲུབ་སྟེ་ཡོད་རེད་ཟེར་བས་ལ། སེམས་ཀྱིས་བཞག་ཙམ་ཁྱོན་ནས་མ་རེད་ཟེར། གང་ག་ཁོ་རང་ངོས་ནས་གྲུབ་སྟེ་ཡོད་རེད་ཟེར་ལ། ཕྱི་རོལ་ཐོག་ཏུ་གྲུབ་ཟེར་བ་དེ་རེད། རེད་བ། ད་དེའི་གི་ཁྱད་པར་དེ་དེ་ས་གོ་སོང་། གྲུབ་མཐའ་གོང་གི་རྩོད་པ་གང་ག་འདི་ལ་སླེབས་པ་རེད། རང་རིག་ཁས་ལེན་པ་དང་རང་རིག་ཁས་མི་ལེན་མཁན་ཟེར་བ་དེ་ལ་རྩོད་པ་ཆེན་པོ་གཅིག་སླེབས་ཡོད་རེད། དབུ་མ་དེ་ཚོ་ཁ་ཐོག་ལ་གཞུང་ཆེན་པོ་ཞེ་པོ་རེད། དབུ་མ་མཚན་འགོག་ཟེར་བ་དེ་དཔེ་རྒྱ་ཆེན་པོ་རེད། དེ་གང་ག་རང་རིག་འགོག་པའི་གི་ཚོ་དེ་གཉིས་རྩོད་པ་ཐུག་རེད། ཁ་ཅིག་རང་རིག་ཡོད་རེད། ཁ་ཅིག་རང་རིག་ཡོད་མ་རེད་ཟེར་དེ་རྩོད་པ་ཐུག་ཕྱི་དོན་ཟེར་བ་དེ་ཨ་ནི་ཡིད་ལ་དབུ་མའི་ཁ་ཐོག་ལ་གཞུང་དཔེ་རྒྱ་ཆེན་པོ་ཡོད་རེད། སེམས་ཙམ་པའི་གི་གཞུང་གང་ག་འདི་རེད། ཀུན་གཞི་ཟེར་ཡག་མང་པོ་ཞིག་བཤད་ཡོད་རེད། འདི་ཚོ་གང་ག་དེ་ལ་ཁ་ཤས་ཕྱི་རོལ་ཐོག་ཏུ་གྲུབ་པ་ཡོད་རེད་ཟེར་ལ། ཁ་ཤས་ཕྱི་རོལ་ཐོག་ཏུ་གྲུབ་པ་ཡོད་མ་རེད། ཨ་ནི་ཁོ་རང་ཚོ་བར་ལ་རྩོད་པ་ཐུག་ཡོད་ད་དེ། རྩོད་པ་ཐུག་ཡོད་ད་དེ། རེད་བ། ད་གར་ཡང་དང་ང་ཚོ་ལྟ་ཡ་རེད། སོ་སོ་ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་ན་ཡང་དང་ཁས་མ་ལེན་ན་ཡང་དང་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་གཏོང་ཡ་རེད། ད་གར་ཡང་དང་སོ་སོ་ལྟ་ཡ་རེད། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་མིན་ཚིག་ག་བཞག་ཡ་གཅིག་ལོབ་དེ་ཁྱོད་ཚོ་སུ་ཡིན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་དུས་ག་འདྲ་ཅིག་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ལབ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་པའི་ཐེག་ཆེན་ལམ་ཞུགས་གང་ཟག་ཅིག་ཟེར་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་ ཐེག་ཆེན་ལ་ས་ག་ས་ལམ་ཞུགས་གང་ཟག་དེ་གཏམ་འདྲི་བྱེད། ཨ་ནི་གཞན་པ་བཞག་མཁན་ཡོད་པས། བདེ་སྐྱིད་ཀྱིས་བཞག་བདེ་སྐྱིད་དོགས་མ་མཐོང་བཞག་ཐེག་དམན་ག་རེ་གསུངས་པས། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ང་ཡི་བུ་འདི་བྱང་ཆུབ་ཀྱི་སེམས་མེད་པའི་གཏམ་གླིང་ལ་མི་གཅིག་པ། དེ་བྱེད། དེ་གཉིས་འདོད་ཚུལ་གཅིག་པ་བྱེད། དེ་དང་འདོད་ཚུལ་མ་མཐུན་པ་ཨ་ཡོད། ད་ལྟ་ཨ་ཅག་བསོད་ནམས་དང་རྟ་མགྲིན་ལགས་ཀྱིས་ལབ་རྒྱུ་ནང་བཞིན་རེད་ཤག་བྱང་ཆུབ་སེམས་ཀྱིས་མ་ཟིན་པའི་གྲུབ་མཐའ་ཅིག་ཡོད་ར། དེ་ཐེག་དམན་གྱི་གྲུབ། ཡིན་ནའི་ད་ལྟ་རྒན་ལགས་འདི་མདོ་སྡེ་པའི་ལུགས་ལ་ལབ་དགོས་རེད། སྐད་སྤྱིར་བཏང་ནས་གསུང་གི་ཡོད། སྤྱིར་བཏང་སྐད་ཆ་བཤད་ཡོད་ད། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་དམན་དེ་རང་གཅིག་པོ་ཐར་པ་འདོད་པའི་གང་ཟག་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ར། ཨ་ནི་སེམས་བསྐྱེད་ཀྱིས་མ་ཟིན་པའི་གྲུབ་མཐའ་སྨྲ་བ། སེམས་བསྐྱེད་ཀྱིས་ཟིན་པའི་གྲུབ་མཐའ་སྨྲ་བ་གང་ཟག་དེ་ཐེག་ཆེན་རེད། ད་ཁྱོད་ཚོ་གང་ག་དེ་རོ། ཐམས་ཅད་ད་རོ་ཡིན་པས། ཁྱོད་རང་ཚོ་དེ་ལས་གཞན་པའི་བསམ་ཚུལ་མེད་པས་གང་ག་ད་རོ་རོ། ལོ། ཡིན་ནོ་དང་མིན་ནོ་དང་སུ་རེད་ཟེར་གི་ལ། ད་ཆ་ཚང་ད་རོ་རོ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་དེ། ལམ་ཞུགས་ཀྱི་གང་ཟག་གང་ཞིག་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་པ་དེ་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་རོ་ཁྱོད་ཚོ། ལའོ། ད་དེ་ ད་ཡིན་ན་འདི་ཟུར་ལ་དགེ་བཤེས་ལགས་ཀྱིས་གྲུབ་མཐའ་སྨྲ་བ་ཟེར་ཐ་སྙད་ཅིག་ཡོད་པ་ཡིན་ཙང་འདི་ལ་ལྟ་ནས་བསམ་བློ་ཏོག་ཙམ་བཏང་ཡ་ཡོད་ཟེར་འདུག་ཡང་ཁོ་གྲུབ་མཐའ་སྨྲ་བ་ཞིག་ཆགས་དགོས་ཀྱི་འདུག་ཁོ་ཐེག་དམན་ཡིན་པ་ཙམ་གྱིས་འགྲིག་མི་འདུག་བྱས་ཙང་། དེ་ཏོག་ཙམ་ཡི་ཚིག་མ་རེད་ད། དེ་རྦད་དེ་དེ་ལབ་པ་ཙམ་གྱིས་རྦད་དེ་ཁྱོད་རང་ཚོ་བསམ་བློ་གཏོང་ས་དེ་རྦད་དེ་འབྲེལ་བ་ཁོ་རང་མེད་པ་བཟོ་འགྲོ་གི་ཡོད་ད། ཐེག་དམན་ཐེག་པ་དམན་པ་དེ་སོ་སོ་གཅིག་པུ་དོན་དག་མ་རེད་ལ། མ་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་དེ་ཐེག་དམན་གཅིག་པུ་གསུངས་ཡོད་མ་རེད། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་ད་ད་ལྟ་ང་ཚོ་བཤད་ཡ་དེ་གྲུབ་མཐའ་བཤད་ཡོད་རེད། ཁས་ལེན་ངེས་ཅན་དགོས་རེད་བ། ཨ་ལས་རྒན་ལགས་ཀྱིས་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གསུང་གི་ཡོད་ཟེར་རེད། དེ་རུ་ང་ཚོ་ད་ལྟ་གྲུབ་མཐའ་བཤད་དེ་གྲུབ་མཐའི་གི་སྐད་ཆ་བཤད་ ཨ་ལས་གྲུབ་མཐའ་ཡོད་ཟེར་དུས་དེ་སོ་སོ་གཅིག་པུ། གྲུབ་མཐའི་སྐད་ཆ་བཤད་འོང་དུས་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་དེ་གང་ཟག་ཅིག་ལ་ངོས་འཛིན་བྱེད་ལབ་སོང་ངས། ཨ་ལས་དེ་ན་དེ་ཡིན་ཟེར་ད་སོ་སོ་གཅིག་པུ་ ཨེ་འདྲ་འདྲ་བཞག་ན་ད་ངས་མཚན་ཉིད་འདྲ་བཞག་པ་ཡིན་ན། ཨ་ནི། ཁ་ས། གྲུབ་མཐའ་བཞི། གྲུབ་མཐའ་བཞི་ཡོད་ར། ནང་པ་སངས་རྒྱས་པའི་གྲུབ་མཐའ་བཞི། གང་རུང་སྨྲ་བ། གྲུབ་མཐའ་བཞི་གང་རུང་སྨྲ་བའི་གང་ཟག་གང་ཞིག་ར། ཨ་ནི། འདི། གྲུབ་མཐའ་སྨྲ་བ་ལ་འགྲོ། ཨ་ལས་འོ་རེད། གྲུབ་མཐའ་སྨྲ་བ་ལ་འདི་བསམ་པ་ན། གྲུབ་མཐའ་སྨྲ་བ་ལ་འགྲོ། ཐེག་དམན་གྲུབ་མཐའ་སྨྲ་བ། ད་དེ་དཀོན་མཆོག་འདི་དོགས་པ་ཁྱད་མཚར་ཅིག་ཟ་རུ་ད་མ་འདྲ་བ་ཆགས་འགྲོ་འདུག་ཡིན་གཅིག་མིན་བྱང་ཆུབ་སེམས་འདི་ལ་ཡོད་མ་ཡོད་ཀྱི་འབྲེལ་བ་ཞིག་རང་མེད་རྒྱུ་རེད། གྲུབ་མཐའ་སྨྲ་བ་ལ་འདི་བསམ་པ་ལ་ཡང་ཁོ་སྨྲ་མཁན་ཅིག་ལ་བསམ་བློ་བཏང་དགོས་རེད་བ། ཨ་ནི་རྒན་ལགས་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་མཚན་ཉིད་དེ་བཞག་ན་འགྲིག་མ་རེད་པས། བྱེ་བྲག་སྨྲ་བའི་མདོ་སྡེ་པ་གཉིས་ཀྱི་མཚན་ཉིད་བཞག་ཡ་ཡོད་ན་ད་འགྲིག་ཡོད་རེད། ཡིན་ན་དེ་བཞག་ཡ་མེད་ཡ། མ་རེད། ཨ་ནི་འདི་ད་ལྟ་ང་ཚོ་འདི་བྱེ་བྲག་སྨྲ་བའི་མཚན་ཉིད་ད་ལྟ་འདི་ར། ཕྱི་དོན་ཁས་མི་ལེན་ཞིང་མ་རེད། རང་རིག་ཁས་མི་ལེན་ཞིང་ཕྱི་དོན་བདེན་གྲུབ་ཏུ་འདོད་པ། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་བྱེ་བྲག་སྨྲ་བའི་མཚན་ཉིད་བྱས། ཨ་ནི། རང་རིག་དང་ཕྱི་དོན་གཉིས་ཆ་བདེན་གྲུབ་ཏུ་ཁས་ལེན་པའི་གྲུབ་མཐའ་སྨྲ་བའི་གང་ཟག་མདོ་སྡེ་པའི་མཚན་ཉིད་ལ་ནི་བཞག་འགྲིག་མ་རེད། ད་ཁྱོད་རང་དེ་ཁྱོད་རང་མཚན་ཉིད་དེ་བློ་ཟེར་འདུག་མཚན་ཉིད་དེ་བློ་ཟེར་ཙ་དུས། གཅིག་རང་རིག་ཁས་ལེན་འདུག་གཅིག་རང་རིག་ཁས་ལེན་གི་མི་འདུག་རེད་བ། ལགས། ཐེག་པ་ཆེན་པོ་གི་གྲུབ་མཐའ་སྨྲ་བའི་གང་ཟག་དང་ཐེག་པ་ཆུང་ངུ་གི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་དེ་རང་རིག་ལ་འབྲེལ་བ་ཁྱོན་ནས་མི་འདུག་རང་རིག་དེ་ཕར་བཞག་རེད་བ། དེ་སྐད་ཆ་ཁྱོན་ནས་མི་འདུག་རེད་བ། གཅིག་རང་རིག་ཁས་ལེན་ན་ཐེག་དམན་གྲུབ་མཐའ་སྨྲ་བའི་གང་ཟག་ཆགས་ཤག་གཅིག་རང་རིག་ཁས་མ་ལེན་ན་ཡང་ཐེག་དམན་གྲུབ་མཐའ་སྨྲ་བའི་གང་ཟག་ཆགས་ཤག་རང་རིག་ཟེར་བ་དེ་འབྲེལ་བ་ཁྱོན་ནས་མེད་པ་བཞག་ཅིག་རེད་བ། དེ་སྐད་ཆ་ཐོག་མ་ཐག་ཅིག་རེད་བ། ཕར་གཡུག་ཅིག་རེད་བ། ད་དེའི་ལྷག་མ་ཁོ་རང་གཉིས་གཉིས་ཀ་ལ་ཁས་ལེན་དེ་ཡང་གར་འདུག་ཕྱི་དོན་བདེན་གྲུབ་ཏུ་འདོད་པ་དེ། ཨོ་འདི་རེད། ད་འདི་སླེབས་པ་རེད། འདི་རེད། ཁོ་ལམ་ལ་ཞུགས་དང་མ་ཞུགས་བྱང་ཆུབ་སེམས་རྒྱུད་ལ་སྐྱེས་མ་སྐྱེས་འབྲེལ་བ་ཅིག་ཡོད་མ་རེད་ད་ལྟ་དེ། འདི་ཐེག་པའི་གི་དབང་དུ་བྱས་པའི་གི་ཨ་ནི། ད་ལྟ་དེ། ལམ་སྦྱོང་ཚུལ་གྱི་དབང་དུ་བྱས་པའི་གི་ཐེག་ཆེན་དང་ཐེག་དམན་སྐད་ཆ་བཤད་ཡོད་རེད། ང་ཚོ་བྱང་ཆུབ་སེམས་ཟེར་བ་དེ། བྱང་ཆུབ་སེམས་སྐྱེས་དང་མ་སྐྱེས་ཟེར་བ་དེ། ལམ་སྦྱོང་ནས་ཨ་ནི་ལམ་འགྲོ་ཚུལ་གྱི་ད་ལྟ་དེ་གྲུབ་མཐའི་སྐད་ཆ་བཤད་ཡོད་རེད། གྲུབ་མཐའི་སྐད་ཆ་བཤད་ཡོད་རེད། གྲུབ་མཐའི་སྐད་ཆ་དང་ལམ་སྦྱོང་ཚུལ་གཉིས་དེ་གོ་རྟོགས་རྦད་དེ་ལོགས་ཀ་རེད། རྩོད་པ་རྦད་དེ་བསམ་བློ་གཏོང་ས་རྦད་དེ་ལོགས་ཀ་རེད། རེད་ཤག་རེད་ཤག་མ་རེད། དེ་ཅི་ལ་ཡང་ཁག་ཁག་ལེ། མཚན་ཉིད་ཟེར་བ་དེ་བློ་ཟེར་དགོས་ཀྱི་རེད་ཟེར་ཡ་དེ་གནད་འགག་དེ་ད་རྒྱུ་ས་དེ་ལ་འགྱུར་འགྲོ། ཁྱེད་ལ་ལས་དྲི་བ་དེ་ཏོག་ཙམ་ཀྱོག་ཀྱོག་འགྲོ་སྟངས་བཟང་དུ་ཡིན་ལ་མིན་ལ་འགྲོ་ཅིག་ངས་དང་པོ་ལན་ཁོ་རང་ཡིན་ལ་མིན་ལ་སུ་རེད་ལབ་ཡ་དེ། རྒན་ལགས་དབུ་མ་རང་རྒྱུད་པའི་གི་ཕྱི་དོན་བདེན་གྲུབ་ཏུ་འདོད་ཀྱི་ཡོད་མ་རེད། མ་རེད་མ་རེད་མ་རེད། ཕྱི་དོན་བདེན་གྲུབ་ཟེར་ལབ་ཚར་བའི་གཞུག་ལ། སེམས་ཙམ་པས་ཕྱི་དོན་ཁས་ལེན་གྱི་མ་རེད། མ་རང་རྒྱུད་པས། སེམས་ཙམ་པས་ཀྱི་ཕྱི་དོན་ཁས་ལེན་གྱི་མ་རེད། རང་རྒྱུད་པས་ཀྱི་ཕྱི་དོན་ཁས་ལེན་གྱི་མ་རེད། ཐལ་འགྱུར་བས་ཀྱི་ཕྱི་དོན་ཁས་ལེན་ཏེ་བདེན་གྲུབ་ཁས་ལེན་གྱི་མ་རེད། ཡིན་ནའི་དབུ་མ་རང་རྒྱུད་པས་རང་མཚན་བཞེད་བཞེད་དོ། རང་མཚན་ཁས་ལེན་གྱི་མ་རེད། རང་མཚན་ག་ཁས་ལེན། ཐ་སྙད་དུ་རང་མཚན་བཞེད་ཀྱི་བཞེད་ངེས་གསུངས་དོ། མ་དེ་ཐལ་འགྱུར་བའི་གི་རྩོད་པ་རྒྱབ་དུས་རོ། ཐལ་འགྱུར་བའི་རྩོད་པ་རྒྱབ་དུས་ཁྱོད་རང་ཐ་སྙད་དུ་རང་མཚན་ཁས་ལེན་འགྲོ་གི་འདུག་ཟེར་ལབ་རེད་མ་གཏོགས། རང་རྒྱུད་པ་ཁོ་རང་གིས་ཁས་ལེན་ལབ་མ་རེད། ཐར་མདོ་ཁ་ཐུག་སླེབས་ཡོད་རེད། དེ་ཚོ་ཐར་མདོ་དབུ་མ་ཐར་མདོ་ཟེར་བ་དེ་དང་ཆོས་ཅན་མཐུན་སྣང་ཟེར་བ་དེ་ཚོ་ཁ་ཐུག་སླེབས་ཡོད་རེད། ཨ་ནི་ག་རེ་ཟེར་ན་ཁྱོད་རང་གི་དོན་ལ་རང་མཚན་ཁས་ལེན་འགྲོ་གི་འདུག་ཟེར། ག་རེ་ཟེར་ན་རང་གི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་ལེན་འདུག་རང་གི་མཚན་ཉིད་གྲུབ་པ་ཁས་ལེན་འོང་དུས་རང་མཚན་ཆགས་འགྲོ་གི་རེད་ཟེར་ན་ཕོར་ཟེར་རེད་དེ་ཚོ། ཕོར་ལ། སེམས་ཙམ་པ་རང་། དོན་ལ་རང་མཚན་ཁས་ལེན་མ་རེད། ཁོང་ཚོ་རང་མཚན་ཁས་ལེན་གྱི་མ་རེད། ལེན་མ་རེད། ད་ཡང་ཁྱད་པར་ཏོག་ཙམ་ཡོད་ད། རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཉིས་ལ་ཁྱད་པར་ཕྱེ་ནས་བཤད་ཡོད་རེད། ངས་གི་ཁ་ཅིག་གཅིག་པ་ཡིན་ཟེར་ལབ་འགྲོ་དེ་ག་རེད་ཀྱི་ཡོད་རེད་ཡང་། དེ་ཡིན་ན་ཁས་ལེན་གྱི་རེད་ད། རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད། འོ་དེ་རེད། ད་ད་ལྟའི་གི་དེའི་གི་གནད་འགག་དེ་ག་རེ་སླེབས་ཡོད་རེད་ཟེར་ན་ཁྱོད་རང་ཚོ། ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་གང་ཟག་གི་ཁྱད་པར་དེ་ག་བ་ཁྱད་པར་ཕྱེ་དགོས་ཟེར་བ་ཡིན་ན། ཕྱི་དོན་བདེན་གྲུབ་ཁས་ལེན་འདུག་པ་ཡིན་ན། ཕྱི་དོན་བདེན་གྲུབ་ཁས་ལེན་པའི་ཨ་ནི་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པས་ཁྱབ་རེད། ཡང་ན་མདོ་སྡེ་པ་རེད། ཡང་ན་སེམས་ཙམ་པ་རེད། ཡང་ན་མདོ་སྡེ་པ་རེད། ཡང་ན་བྱེ་བྲག་སྨྲ་བ་རེད། ད་ཐེག་པའི་དེ་ལས་གཞན་པའི་གི་ཅེས་བཤད་པ་ཡིན་ན། ཆོས་བདག་ཁས་ལེན་མི་ལེན་ཟེར་ལབ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་འདུག་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད། ཆོས་ཀྱི་བདག་མེད་ཁས་ལེན་འདུག་པ་ཡིན་ན་ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་རེད། ཆོས་བདག་ཟེར་ན་མ་ཟེར་ན་ཕྱི་རོལ་ཐོག་ཏུ་ཕྱི་དོན་བདེན་པར་གྲུབ་པ་དེ་ག་རང་རེད། རྒན་ལགས་ད་ལྟ་དེ་གྲུབ་མཐའ་གི་སྒང་ལ་ཡ་རྒན་ལགས་ཀྱིས་ད་ལྟ་དེ་ཐེག་པ་ཐེག་དམན་དང་ཐེག་ཆེན་ཟེར་ན་འདི་རྒྱབ་ཡ་དེ་འོ་འདི་རྒྱུ་མཚན་ག་རེ་རྒན་ལགས། དེ་དོ། གྲུབ་མཐའ་ལ་བཞི་ཡོད་རེད། ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་ལ་བཞི་ཡོད་རེད། འོ། གཉིས་ཐེག་དམན་རེད། གཉིས་ཐེག་ཆེན་རེད། སེམས་ཙམ་པ་དང་དབུ་མ་པ་གཉིས་དེ་ཐེག་ཆེན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཐེག་དམན་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཉམས་ལེན་བྱེད་མཁན་དེ་ད་ལྟ་ཤྲི་ལང་ཀ་དང་ཨ་ནི་འབར་མ་དང་དེ་ཚོ་རེད། དབུ་མ་པ་ཉམས་ལེན་བྱེད་མཁན་དེ་ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་རེད། སེམས་ཙམ་པ་ཉམས་ལེན་བྱེད་མཁན་དེ་རྒྱ་རྒྱུད་ནང་བསྟན་དེ་ཚོ་རེད། ད་ག་ལས་སོ། ཨ་ནི་ཁོང་ཚོ་གི་རྒྱུད་ལ་བྱང་སེམས་ཡོད་མ་རེད། ཁོང་ཚོ་བྱང་ཆུབ་ཀྱི་སེམས་ཡོད་དེ་མེད་འབྲེལ་བ་ཅིག་ཡོད་མ་རེད་ཁོང་ཚོ་ལ། ད་ལྟ་ལྟ་གྲུབ་སྟེང་ནས་བཙུགས་བསྡད་ཡོད་རེད། ཁོང་ཚོ་ཉམས་ལེན་སྐོར་ལ་སྐད་ཆ་ཅིག་བཤད་ཡོད་མ་རེད་ད་ལྟ། ཉམས་ལེན་ཁོ་སྟོང་ཉིད་ཁྱོད་རང་སྟོང་ཉིད་རྟོགས་འདུག་དང་ཁྱོད་རང་རྟོགས་པ་མཐོན་པོ་དེ་འདྲའི་སླེབས་ཤག་དམའ་བོ་དེ་འདྲའི་རིགས་ཀྱི་རྩོད་པ་ཅིག་སླེབས་ཡོད་མ་རེད། ཁྱོད་རང་ལྟ་གྲུབ་དེ་འགྲིག་འདུག་དང་མི་འདུག་ཟེར་ནས་རྩོད་པ་ཅིག་ལྟ་བ་ཁོ་རང་ད་ཤེས་ཡོད། ལྟ་བ་དེ། དེ་ལྟར་བ། ཨ་ནི་ཐེག་ཆེན་དང་ཐེག་དམན་ལས་དེ་གི་མཚན་ཉིད་དེ་གི་གཞི་དེ་ག་ལོག་ཅིག་མཚམས་དེ་ག་ནས་བཞག་འོ་ད་དེ་ག་ནས་ནི་དེ་ཐེག་ཆེན་ལས་བདག་དེ་ཡོད་པ་དང་བདག་མེད་པ་རེད། ཆོས་བདག་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་འདུག་པ་ཡིན་ན། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད། ཆོས་ཀྱི་བདག་མེད་ཁས་ལེན་འདུག་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད་ལབ། ང་ཚོ་ནང་པ་སངས་རྒྱས་པ་ཡིན་ན། སྐྱབས་འགྲོ་ཁས་ལེན་དགོས་རེད་ད་དཀོན་མཆོག་གསུམ་ཁས་ལེན་དགོས་རེད་ཟེར་ལབ་འདྲ་བོ་དེ་ཚོ་འདྲ་བོ་ཅིག་རེད། ནང་པ་ཡིན་པའི་ག་རེ་ལྟ་ཟེར་ན་དཀོན་མཆོག་གསུམ་ཁས་ལེན་མིན་ལ་ལྟ་གི་རེད། འོ་རེད། འོ་ཡ་ད་དེ་རིང་ང་ཚོ་དེ་ལ་མཚམས་བཞག་བཞག་ཡིན། ག་རེ་ཟེར་ན་དེ་རིང་དགོང་དག་ཆུ་ཚོད་8་པ་ལ་ཨ་ནི་ང་ཚོ་དེ་ལམ་རིམ་འཛིན་གྲྭ་བགྲོ་གླེང་ཡོད། ད་ལྟ་ལམ་རིམ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་ལ་མཉམ་ཞུགས་བྱེད་མཁན་སུ་ཡོད་ན་ཕེབས་ཤོག་ཨ་ནི་དྲི་བ་གཏོང་རོགས་གྱིས། ག་འདྲས་བྱེད་དགོས་རེད་ལ་དེ་ལ་དེ་མཉམ་ཞུགས་བྱེད་ལ། ཛུམ་གི་ལིང་ད་ག་རང་རེད། ད་ལྟ་དེ་ཆུ་ཚོད་8་པ་ལ་འགོ་བཙུགས། ལགས་སོ་ལགས་སོ། ཛུམ་གི་ལིང་ད་ལྟ་དེ་ག་རང་ལ་མནན་ད་ཨ་ནི་དེ་ཁ་ཐུག་ད་ག་རང་མནན་ད་ད་ག་རང་གི་སླེབས་ཡོང་རེད་འཛིན་གྲྭ། ད་དེ་ནས་དེ་ལ་ཡང་མཁས་དབང་གསུམ་འདུག་བདེ་སྐྱིད་ལགས་དང་སུ་རེད་བདེ་ཆེན་བྱས་ཨ་ནི་གཅིག་འདུག་རེད་ད། དགེ་ལགས་ནི་དྲི་བ་ལན་མ་སྟེར་ན་གལ་ཡོད་མ་རེད། ཤེས་ཀྱི་མེད་ལབ་འགྲིག་ར། གལ་ཡོད་མ་རེད། དེ་ཤེས་མེད་ཤེས་མེད་ལབ་ན་གལ་ཡོད་མ་རེད། སོ་སོ་ང་རང་གི་ཤེས་ཚུལ་དེ་གི་ལབ་གི་ཡིན། ཨ་ནི་ང་ཡག་པོ་ཞེ་དྲག་ཤེས་མེད་ལབ་ན་གལ་ཡོད་མ་རེད། ཁྱོད་རང་ཚོ་ཨ་རི་ལ་ནང་ཆོས་སྦྱོང་མཁན་ཡིན་པ་ཡིན་ཙང་རེ་བ་ཆེན་པོ་ཞེ་དྲག་ཡོད་མ་རེད་མི་དེ་ཚོ་གི། འདི་འདྲའི་ཤེས་པ་ཙམ་གྱིས་ཧང་སང་རེད་ཁྱོད་ཚོ། ལགས་སོ། ཨ་ནི་དྲི་བ་གཏོང་། དྲི་བ་བཏང་ནས་དྲི་བ་བཏང་ནས་ལན་ང་ཚོ་ལན་རྒྱག་ཡ་ཡོད་མ་རེད་བ། ལན་རྒྱག་ཡ་རེད། ལན་རྒྱག་ཡ་ཡོད་མ་རེད། དྲི་བ་གཏོང་ཡ་མ་རེད། ལན་རྒྱག་ཡ་ཡོད་མ་རེད། ལན་རྒྱག་ཡ་ཁོ་ཚོ་བཟོ་མ་གཏོགས་ཡོད་མ་རེད། དགེ་བཤེས་ལགས་ཀྱི་ལབ་སྟངས་ལྟར་ན་མདང་དགོང་སྐྱེས་པའི་སྤུ་གུ་དེ་དེ་རིང་རྒྱུགས་གཞི་ལེན་འགྲོ་གི་འདུག་ལབ་ཀྱི་རེད་མི། ལགས་སོ། མདང་དགོང་སྐྱེས་པའི་སྤུ་གུ་དེ་དེ་རིང་རྒྱུགས་གཞི་ལེན་འགྲོ་གི་འདུག་ལབ་ཀྱི་རེད་མི། ཨོ་དེ་ལབ་རེད། ཁོ་ཚོ་གི་དེ་དྲི་བ་གཏོང་མཁན་དེ་ཚོ་གདན་ས་ལ་དེ་འདྲའི་ལེན་མཁན་ཡོད་རེད། དེ་ཚོ་གི་དྲི་བ་གཏོང་རེད། ཨ་ནི་ཅིག་ཤོད་ཀྱི་དྲི་བ་ལན་དེ་འདྲའི་མཁྲེགས་པོ་ཅིག་ཡག་པོ་རྒྱག་རེད་བསམ་པའི་རེ་བ་ཁོ་རང་ཡོད་མ། ཨ་རི་དེ་མཁན་ཅིག་གི་ནང་ཆོས་སྦྱོང་ནས་ཨེ་འདྲ་ཤེས་པ་ཙམ་གྱིས་གི་གྲོད་ཁོག་རྒྱག་དེ་ཡོད་རེད་ཁོ་ཚོ། ཨ་ཁྱེད་རང་ལན་རྒྱག་མཁན་དེ་ཁོ་རང་ཚོ་མ་གཏོགས་ཡོད་མ་རེད། གཞན་པ་རྒྱབ་ཆོག་མ་རེད། ཁོ་ཚོ་མ་གཏོགས་ཡོད་མ་རེད། ལན་རྒྱག་མཁན་དེ་ཤེས་མཁན་ཁོ་ཚོ་མ་གཏོགས་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། ང་ཚོར་དྲི་བ་རྒྱག་ཡག་ཐོབ་ཐང་ཡོད་རེད་བ། དྲི་བ་རྒྱག་ཡག་གཅིག་པུ་ཐོབ་ཐང་ཡོད། གཞན་པ་ཡོད་མ་རེད་ཀྱི། མིན་ད། ད་འདི་ག་ལ་ཡིན་ད། ད་བྱམས་པ་ལགས་ཏིས་ལྷོད་ལྷོད་གནང་ན་མི་ང་ཚོ་ཡ་འཚབ་འཚབ་གི་རེད་ད། རྩེད་མོ་ལ་རྩེད་མོ་ལ་ག་གེ་ཡོང་བ་རྒན་ལགས་དེ་རྒན་ལགས་ཡོད་ར་མཉམ་དུ་ལ་བེག་ཨབ། དྲི་བ་མི་རེ་རེ་ལ་དྲི་བ་གཉིས་ལི་མིཊ་ཡིན་ལགས་ལགས། དྲི་བ་མི་རེ་རེ་ལ་དྲི་བ་གཉིས་ལི་མིཊ་ཡིན་ལགས་ལགས། རྫུན་མ་ལ་ཡིན། རྩེད་མོ་རྩེ། སྐར་མ་དྲི་བ་དྲིས་ལ་སྐར་མ་10་མ་གཏོགས་ཡོད་མ་རེད། ལབ་སོ་ཚོགས་འགྲོ་གི་རེད། མི་དྲི་བ་གཏོང་མཁན་དེ་དེ་འདྲའི་དེ་འདྲའི་ལ་ཡིན་ཟེར་ཕར་བཤད་ཚུར་ཡིན་དེ་སྐར་མ་3་ཙམ་ཟ་གི་རེད། དྲི་བ་དེ་ཡར་ཅིག་དྲིས་ནས་ཅིག་བྱེད་དུས་ཨ་ནི་ཁྱོད་རང་གི་འདི་ལ་ཡིན་པས་ཅིག་ལ་སྐར་མ་2་ཟ་གི་རེད། ཨ་ནི་ལན་བྱས་ཙང་སྐར་མ་ཞེ་དྲག་ལྷག་པ་རེད། དྲི་བ་སྐྱེས་མ་ དེ་ལ་གཏམ་བཤད་བྱེད་མཁན་དེ་ཚོ་དང་པོ་སྔོན་ལ་གསུམ་ཆ་གཏམ་བཤད་བྱེད་ཀྱི་རེད། ཡང་ན་གཅིག་ཚར་དེ་ལ་དྲི་བ་དྲིས་ལན་བྱེད། གཅིག་ཚར་བྱེད་ཀྱི་རེད། གཅིག་ཚར་ནས་གཙང་མ་གཙང་མ་གཙང་མ་བཟོ་འགྲོ། ཁྱོད་རང་དང་པོ་རེད། ཁྱོད་རང་དེ་རྗེས་དེ་སྐར་མ་30་ལ་ཚར་ཚར། ཨ་ནི་ནང་ལ་ལོག་སོང་དང་འགྲིག་པ་རེད་ཁྱོད་རང་། རྩེད་མོ་ལ་ཡོད། ཁྱོད་རང་ཚར་ཚར་རེད། ཁྱོད་རང་ང་དེ་རིང་དང་པོ་མི་གཅིག་ཡོད་རེད་རོ། ཨ་ནི་དེ་ཁྱོད་རང་ངོ་སྤྲོད་བྱེད་རེད་རོ། ཁྱོད་རང་འདི་འདྲས་འདི་འདྲས་ཟེར་ད་གཏམ་བཤད་བྱེད། ད་ཁྱོད་རང་སྐད་ཆ་བཤད་ལ་རེད། ཨ་ནི་ཁྱོད་རང་བཤད་ཡ་རེད། བཤད་ཚར་ན་ཨ་ནི་ད་དྲི་བ་གཏོང་ཞིག་ལ་རེད། དྲི་བ་གཏོང་རེད། ཁྱོད་རང་ལན་རྒྱབ། ཨ་ནི་དུས་ཚོད་རྫོགས་སོང་ལ་རེད། ཨ་ནི་ཁོ་རང་གིས་ག་ལབ་ཡ་ཡོད་ན་ཐུགས་རྗེ་ཆེ་ལབ་ཡ་ད་ག་ལབ་ཡ་ཡོད་ན་ཅིག་ལབ། ཨ་ནི་དེ་ནི་ཚར་ཚར་རེད། ད་ད་ལྟ་ནས་དངངས་སྐྲག་སྐྱེ་མཁན་འགྲོ་ཅིག་ངོ་མ་སྐྱེ་མ་ང་དཀོན་མཆོག་དེ་ལ་དེ་རྒན་ལགས་ཀྱིས་ད་དེ་སྐར་མ་10་སྔོན་ལ་དེ་རྩམ་ཆ་ཞིག་གཏོང་བ་རྒན་ལགས་གཉིད་ཤོར་ད་ཞིག་རྒན་ལགས་སོང་དེ་བཀའ་སློབ་གནང་མཁན་ཡིན། ཡག་པོ་ཞིག་འདུག་འཛུམ་ན་གཉིད་ཤོར་སྐར་མ་10། ད་ལྟ། འོ་རྒན་ལགས་དྲི་བ་བཏང་རོགས། དཀོན་མཆོག་གཉིད་སད་སོང་། དཀོན་མཆོག་གསུམ་ད་དྲི་བ་ག་རེ་བཏང་། གཉིད་ཁུག་རོ་ར་ཁྱེད་ཚོ་གང་ག་ནག་ཁུང་རེད་དོ། དེ་གཉིད་ཁུག་ཡ་ཆེད་དེ་རོ། དེ་དང་པོ་ཁོ་རང་ཆ་ཡི་རོ་གཉིད་ཁུག་ཡ། རེད་རེད། པར་མ་ཤར་ན་སྐྱོན་མི་འདུག་ཤག་དངོས་གནས་རེད་ཤག་པར་མ་ཤར་སོང་ན་ཨ་ནི་ད་རང་རེད་ཤག་ཨ་ནི་གཉིད་ཤོར་ན་ག་ཅི་ན་བྱེད་ཅི་ཟ་གིན་ཟ་གིན་འཐུང་གིན་འཐུང་གིན་བྱས་ནས་ཉན་བསྡད་ཡ་རེད་ད། བག་ཆགས་བསྡད་པ་ན་གཉིད་ཁུག་ས་ཡོད་པ། བག་མ་ཆགས་ཚར་དུས་དེ་ནི་གཉིད་ཁུག་ཡ་རོགས་རོགས་ཡ། ལགས་སོ། ཨ་ནི་ཆུ་ཚོད་8་པ་ལ་མཇལ་ཡོང་རྒན་ལགས། 8་པ་ཐོབ། ད་དེ་ཅི་ practice། Good luck. ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། Thank you.